འགུལ་སྤེལ་དེ་དཔེ་གལ་ཆེན་པོ་འདུག་ཡིན་ནའི་འདི་དང་མཉམ་དུ་ལས་འགུལ་གཞན་པ་མང་པོ་ཅིག་འདུག་ད་དེང་སང་འགྲོ་བཞིན་ན་སྤྱི་ཚོགས་དྲ་རྒྱ་ནང་གཟིགས་དང་རོ། རྒྱ་མི་གི་པེ་ཤག་སྤྲད་རྒྱུ་ཡིན་ནའི་རེད། རྒྱ་ནག་ ནས་བཞེངས་བྱས་རོ། གཞན་པའི་སླེབས་ཀྱི་སླེབས་ཀྱི་གོམ་པ་བཙུགས་ཀྱི་བཙུགས་ཀྱི་བྱས་ནས་དེ་མི་ཆུ་ཚོད་11་ལ་བསྡད་ཆོག་ཏག་ཏག་སླེབས་ཐུབ། ཕ་རོལ་གྱི་བདག་པོ། ཡིན་ཟེར་ཏེ་དང་པོ་བཞག་དགོས་འདུག་ཅེས་ཞུ་བ་ཡིན། ང་བོད་པ་ཡིན་ཟེར་དང་པོ་བཞག་དགོས་འདུག་མ་གཏོགས་ང་ཆོལ་ཁ་ཡིན། ང་ཆོལ་ཁ་འདི་ཡིན། ང་ལངས་ཕྱོགས་འདི་ཡིན་ཟེར་ཏེ་དུས་ཚོད་ཀྱི་སླེབས་ད་ལྟ་སླེབས་མི་འདུག་ཅེས་ཞུ་བ་ཡིན། ང་ཚོ་ཆུ་ཚོད་ཞོགས་ཀྱི་ཆུ་ཚོད་ཐོ་རངས་ཆུ་ཚོད་4་དང་ཕྱེད་ཀ་ཆུ་ཚོད་3་པ་ཡར་ལངས་ནི་གྲ་སྒྲིག་འདྲ་བོ་བྱེད། अमर रहे, बाबा रंगसेन अमर रहे, अमर रहे, अमर रहे। ད་དང་པོ་ང་ཚོ་མོ་ཊ་བཞག་ས་ཌིས་ཀ་སི་བྱེད་དེ། ང་ཚོ་མོ་ཊ་བཞག་ས་དེ་ཕར་འགྲོ་རོ། ད་ང་ཚོ་ཞོགས་ཇ་ཞིག་ཟ་བར་འགྲོ་ཡོང་བ། ད་ནི་འདི་ལ་མི་ཞེ་དྲག་དེ་འདྲ་མི་མང་དེ་འདྲ་སླེབས་རྒྱུ་རེད་ཤག་མང་པོ་ཅིག་འདུག་ད་དེ་ནས་འགོ་བཙུགས་ཡ་རེད་དེ། དེ་ནས་འདུག་མེ་སོར་ད་ནི་དེ་ག་རེ་ཟ་ཨེ་ལེས་ཇ་ཁང་གི་ད་མཛད་སྒོ་དེ་ནས་འགོ་བཙུགས་ཡ་དང་སོ་འདུག་དེ་ནས་འགོ་བཙུགས། ཨ་ནི་འདི་ལམ་ཁ་འདི་ཁ་ཐུག་འགྲོ་རྒྱག་གོ་ར། ཡ། ཡ་ལགས་སོ། ད་ང་ཚོ་ཐག་ཆོད་ས་ར་ད། ཨོ། ཕར་འགྲོ་ཕ་གི་ཟ། ཕ་གི་རང་བཞག་ཡ་བྱས་ར། ཨོ་ཁེ། ད་འདི་ང་ཚོ་ཕར་འགྲོ་ཡང་བསྐྱར་ཚུར་གོམ་པ་རྒྱག་འདི་ཨོ་ཁེ་ཟེར་དོ། ག་རི་ལེན་ང་། རེད་ཨོ། ཨོ་ཕྱིན་ནས་ཕར་ར་བཞག་ཡ་ར། མ་གཞི་འགྲོ་བར་ད་ནི་འགྲོ་གིན་ད་ནི་ང་ཚོ་དེ་ཐང་ཆད་མ་ཕེ་རེཤ་ར། ཕར་འགྲོ་ཕ་གི་ཚུར་ག་འདྲ་བྱས་ན་ལེན་ན་ལེན་ཡོད་ར། རེད་ད། ཡ་བཀྲ་ཤིས་བདེ་ལེགས་ཚང་མ་ལ། ད་དུས་ཚོད་ང་ཚོ་མེ་སོར་སླེབས་ཚར་ཡིན་རོ། ཨ་ནི་དུས་ཚོད་ད་མེ་སོར་པེ་ལེས་ཀྱི་མདུན་ཡོད། ཨ་ནི་གཞིས་ཆགས་ཀོ་ལི་གྷལ་ཧོན་སུར་བེ་ལ་ཀོ་པི་དུས་ཚོད། ཨ་ནི་གཞོན་ནུ་དང་བུད་མེད་བྱས། ཨ་ནི་མེ་སོར་སློབ་ཕྲུག་ཚོགས་པ་ཚང་མ་གིས་ཨ་ནི་མཉམ་དུ་བྱས་ནས་དེ་རིང་ལས་འགུལ་ཆེན་པོ་ཞིག་སྤེལ་བ་རེད། མེ་སོར་གྱི་པེ་ལེས་ནི་དུས་ཚོད་ཌི་སི་ཨོ་ཕིས་དང་གོང་འཕེལ་སྤེལ་རོ། ཨ་ནི་དུས་ཚོད་ད་ལྟ་ཨ་ནི་ད་ལྟ་ནི་ཨ་ནི་མི་གཉིས་རོ། ཨ་ནི་ད་ལྟ་རྒྱུག་ཤར་གློད་ནས་ཨ་ནི་དུས་ཚོད་ཞོགས་ཀས་ཐོན་རེད་ལ་མེ་སོར་བར་དུ་རོ། ད་དེ་བཞིན་འོ་དེ་ད་ལྟ་མི་མང་ཚང་མ་སྒུག་བསྡད་ཤི་རོ། འདི་རྗེས་ལ་ཚོ་དེ་མ་གོམ་བགྲོད་དུས་ཚོད་ཕེབས་འགྲོ་ཤག་ཡ་ཡི་གེ་འདི་མ་བསྟན་གྱི་འདི་ཤོག་ད་ལྟ་སླེབས་འགྲོ་ཡོད་ལ་མེ་སོར་རྒྱལ་ས་ནང་འཛུལ་ཚར་ཤག་འདི་ང་ཚོ་སྒུག་བསྡད་ཡོད་རོ། ལགས་སོ། མིང་ག་རེ། ཁ་ཆེ་ལེན་དེ་རིང་། སྐད་འབོད་རྒྱག་ལེན་པས། ཨ་ལེ། སྐད་འབོད་རྒྱག་ལེན་པས། ཨ་ནི་གར་ཅིན་དེ་དར་ལྕོག་ཡ་ཀྱག་འདི་སྤྲུལ་ནང་། ཡིན་ཟེར། ཁ་བེ་ལེ་གོ་པི་རེད། ཧོན་སུར་རེད། ཧོན་སུར་རེད། བེ་ལེ་གོ་པི་རེད། ནང་ང་ནས་རེད། ཨེ་ལི། ཨེ་ལི་ཀོ་ལེ་གལ་རེད། ཨ་ལེ་ཁོ་ད་བ་ད་ཀོ་ལེ་གལ་བུ་མོར་ད་ཡ་ཡ། འདུག་སེ་ཨ་ནི་འདི་གྲ་སྒྲིག་ཤ་དེ་ང་རང་ཚོ་ཨ་ནི་ཀོ་ལེ་གལ་གྱི་གཞོན་ནུ་ཚོགས་གཙོ་ཨ་ལེ་ད་ལྟ་ཧོན་སུར་ནས་ཅིག་ཅིག་ནི་ད་ལྟ་ང་ཚོ་བོད་པ་གཉིས་ཞོགས་ཀས་སྔ་པོ་ནས་ད་གང་ཅི་རྒྱུགས་ནས་སླེབས་འདུག་གོམ་པ་རྒྱག་རྒྱུགས་ཤ་དེ་འོ་རེ་ཧོན་སུར་ནས་ཕེབས་འདུག་ལགས་སོ། ཨ་ནི་ང་རང་ཚོ་ཀོ་ལེ་གལ་གྱི་མི་མང་རྣམ་པ། ང་ཚོ་གཞིས་ཆགས་ནས་མི། དམིགས་བསལ་སྐུ་མགྲོན་འདི་ད་ལྟའི་ལས་ཐོག་སྤྱི་འཐུས་ཨ་ནི་སྐུ་ངོ་བློ་བཟང་རྒྱ་མཚོ་སྲི་ཐར་ལགས་འདུག་གདན་འདྲེན་ཞུས་ཡོད་རེད། རེད། ད་སྐུ་མགྲོན་གཙོ་བོ་འདི་ད་ལྟ་ང་རང་ཚོ་ཧིན་བོད་བརྡ་འཕྲིན་ཚོགས་པའི་གི་ཚོགས་གཙོ་ཨ་ནི་ཇེ་པི་ཨར་ཨེས་མཆོག་འདུག་གདན་འདྲེན་ཞུས་བྱས། དེ་གི་ང་ཚོ་མཛད་སྒོ་དེ་ལ་ཡ་སྐུ་མགྲོན། ལགས་སོ། དམིགས་བསལ་སྐུ་མགྲོན་ར། དམིགས་བསལ་དཔའ་བོ་བློ་དགའ་རང་བཙན་ལགས་ཀྱི་སྐུ་པར་དང་ཆ་ལ་ང་རང་ཚོ་བོད་ལ་ད་ལྟ་བར་དུ་སྐུ་ལུས་མེ་མཆོད་ཕུལ་རྒྱུ་གི་ཨ་ནི་སྐུ་པར་རྣམ་པ་ཤར་བ་དུ་ཞིག་ཨ་ནི་ན་ཆ་ལ་ས་གནས་ད་ལྟ་ཨུ་ཊི་ནས་པའི་མི་ཁ་ཤས་ཕེབས་ཟེར་ར། མི་25་ཕེབས་ཤག་ཁོ་རང་ཚོ་ད་ལྟ་དེ་ད་ང་ཚོ་འདི་ནས་མར་གཞིས་ཆགས་ཁག་ལ་ད་དུ་གསལ་བསྒྲགས་འགྲོ་དུས་ཙམ་པ་ལ་ཡ་ཁོ་རང་ཚོ་ད་མ་སྐུལ་དང་བླངས་ཀྱི་ཐོག་ནས་དེ་རིང་དེ་ཞིག་ད་གང་ཅི་ལས་འགུལ་དེ་ལ་ཡ་མཉམ་ཞུགས་ཨུ་ཊི་ནས་མི་གྲངས་འདི་ཁ་གྲངས་25་ཙམ་དུ་ཆགས་བསྡད་འདུག་སྤྱིར་བཏང་ད་ལྟ་ང་རང་ཚོ་བེ་ལ་ཀུ་པི་ལུགས་བདེ་གཉིས་ཀྱི་དེ་མི་མང་རེད། ད་ག་ནང་བཞིན་གྱི་ཧོན་སུར་རབ་རྒྱས་གླིང་དང་ཀོ་ལེ་གྷལ་དོན་ལྡན་གླིང་བྱས་བྱས་ཧ་ལམ་ད་མི་མང་པོ་ཞེ་པོ་ཅིག་དེ་རིང་དེ་ལས་འགུལ་ནང་མཉམ་ཞུགས་གནང་ཤག་ཞུ་ཡིན། དེ་ཚང་མ་ཨུ་ཊི་ནས་ཕེབས་རྒྱུ་རེད་ཤག་རང་བཙན་གཙང་མ་ཡིན། དཔའ་བོ་ལོ་རྒྱུས། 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 བོད་རང་བཙན། ཨ་ནི་ད་རེས་དེ་ཀོ་ལེ་གྷལ་ས་གནས་དང་ད་ག་ནང་བཞིན་བེ་ལ་ཀུ་པི་ས་གནས་ཀྱི་ཧོན་སུར་གཙོས་པའི་དེ་ད་མི་སྣ་མང་པོ་ཞེ་པོ་ཅིག་དེ་བོད་མི་མང་པོ་ཞིག་དེ་འཛོམས་ཡོད་པ་རེད། གང་ཟེར་ན་རྣམ་པ་ཚོ་ལྷན་རྒྱས་ཚང་མ་མཁྱེན་གྱི་ཡོད་པ་རེད། ཁ་སང་ཕྱི་ཟླ་7པའི་ཏ་རིག་1ལ་ཡ་རྒྱ་ནག་ལ་ཡ་ ethnic progress laws བྱས་བྱས་ང་རང་ཚོ་གི་ད་རིག་གཞུང་སྐད་ཡིག་ཆོས་གོས་ན་བཟའ་དེ་གའི་ཆ་ཚང་གཙང་མ་བཟོས་ཤིག་དང་རྩ་མེད་བཟོས་ཀྱི་དེ་འདྲ་གི་ཁྲིམས་འཆར་ཞིག་བཏོན་པ་རེད། རྒྱུ་མཚན་འདི་ལ་བལྟས་བྱས་ང་རང་ཚོ་གི་དཔའ་བོ་བློ་དགའ་རང་བཙན་ལགས་ཀྱིས་སོ་སོའི་སྐུ་ལུས་འདི་མེ་མཆོད་ཕུལ་བྱས་མཆོད་མེ་ཕུལ་བྱས་རང་སྲོག་བློས་པ་རེད། ང་རང་ཚོ་བོད་རྒྱལ་ཁབ་ཆེད་དུ་བློས་པ་རེད། ང་རང་ཚོ་རང་བཙན་ཆེད་དུ་བློས་པ་རེད། ད་ལྟ་བར་དུ་ལོ་མང་པོ་ཞེ་པོ་ཅིག་རིང་ལ་ང་ཚོའི་ནང་ལ་ཡ་ཆིག་སྒྲིལ་གྱི་རྣམ་པ་དེ་མཐོང་ཡ་ཡོད་པ་ཅིག་རྩ་བ་ཉིད་ནས་མ་རེད། དེ་ཡིན་ནའི་གི་དཔའ་བོ་བློ་དགའ་རང་བཙན་ལགས་ཀྱིས་སྐུ་ལུས་མཆོད་མེ་ཕུལ་ནས་བྱས་བྱས་ད་ཉི་མ་དེ་རིང་བར་དུ་ང་ཚོ་གི་ནི་ནང་ཚོགས་ལ་ཡ་ཆིག་སྒྲིལ་ནུས་པ་མཉམ་སྤུངས་གོམ་པ་མདུན་སྤོས་འདི་གའི་ཆ་ཚང་ང་ཚོས་མཐོང་ཡོད་པ་རེད། དཔེ་མ་སྲིད་གལ་ཆེན་པོ་ཆགས་ཡོད་པ་རེད། ཁོང་གིས་དཔེར་ན་སྐུ་ལུས་མཆོད་མེ་ཕུལ་བའི་འདི་ལ་ཡང་ང་ཚོས་ཆུད་ཟོས་མ་བཏང་བ་བྱས་བྱས་མུ་མཐུད་བྱས་འདི་གར་ཉམས་ལེན་བྱེད་དགོས་དཔེ་མ་སྲིད་གལ་ཆེན་པོ་ཆགས་ཡོད་རེད་དྲན་འདུག་མ་ཚད་པའི་ད་ལྟ་མང་པོ་ཞིག་ནི་ཕེབས་ཡོད་རེད། དཔེར་ན་ས་ཆ་ག་བ་ག་ས་ལ་ཡ་དཔེར་ན་ཕྱི་རྒྱལ་ཡུལ་གྲུ་ཁག་རེད། ད་ག་ནང་བཞིན་རྒྱ་གར་ནང་རེད། ལས་འགུལ་སྤེལ་གྱི་ཡོད་པ་རེད། དཔེ་མ་སྲིད་ཡག་པོ་རེད། ཡིན་ནའི་ལས་འགུལ་དེ་མུ་མཐུད་ནས་སྤེལ་དགོས་པ་དེ་མུ་མཐུད་ནས་སེམས་པའི་ནང་ལ་ད་ལྟ་ང་ཚོ་ཅིག་མཉམ་དུ་ཡོད་པ་དེ་རྡོག་རྩ་གཅིག་སྒྲིལ་ཆགས་པ་དེ་རྩ་བ་ཉིད་ནས་བརླག་མ་བཅུག་པའི་ཐོག་ནས་ང་ཚོ་སེམས་པའི་ནང་ལ་དུས་ཀུན་ལངས་བྱས་མུ་མཐུད་ནས་འདི་ཐོག་ལ་ཡ་བསམ་བློ་དགོས་པ་རེད། ལག་ལེན་དགོས་པ་རེད། ང་ཚོ་འདི་ག་ལ་ཡ་ལས་འགུལ་སྤེལ་དགོས་བྱེད་ཀྱི་རེད་ཞེས་ངས་དེ་རིང་འདི་ནས་མ་གཙང་མ་ཞུ་ཡ་ཡིན། ཨ་ནི་ཕྱི་ཚང་ནས་དཔའ་བོ་བློ་དགའ་རང་བཙན་ལགས་ཡིན་ན་གི་ད་མི་ཚེ་གང་ཚང་གང་ཅི་རང་བཙན་གྱི་འཐབ་རྩོད་ཆེད་དུ་ལས་འགུལ་རྐྱང་རྐྱང་སྤེལ་བྱས་སྐད་ཆ་བཤད་ཡ་རེད། ད་ག་ནང་བཞིན་སྤྱི་ཚོགས་ཀྱི་འགྲོ་ཡ་རེད། ཁོང་གི་སྐད་ཆ་གཅིག་ང་ཚོ་ཡག་པོ་ཞིག་ཉན་ཡོད་རེད་ད། ཁོང་གིས་བློ་དགའ་རང་བཙན་ལགས་ཀྱིས་བློ་དགའ་རང་བཙན་ལགས་ཀྱི་སྐད་ཆ་གཅིག་ང་ཚོ་ཡག་པོ་ཞིག་ཉན་ཡོད་རེད། སྐད་ཆ་དེ་ག་རེ་རེད། སྐད་ཆ་འདི་སྐུ་མདུན་འཁྲུངས་སྐར་སླེབས་ལ་ཉེ་བ་རེད། ད་འདི་ང་ཚོ་སྐུ་མདུན་འཁྲུངས་སྐར་འདི་ཡག་པོ་ཞིག་བཏང་རོགས་གྱིས། དེ་ལས་འདི་མཚམས་མ་བཞག་རོགས་གྱིས། གང་རྒྱས་པ་བཏང་རོགས་གྱིས་ཟེར་ཏེ་ང་ཚོ་ཁ་ཉན་པ་རེད། ཉི་མ་གཉིས་གསུམ་བཏང་བ་རེད། གཞས་འཁྲབ་པ་རེད། གང་ཉི་མ་གང་ག་བྱས་པ་རེད། གང་བྱས། ད་ཡིན་ནའི་གི་ཁོང་གིས་གཅིག་སྒྲིལ་གནང་རོགས་གྱིས། རྡོག་རྩ་གཅིག་སྒྲིལ་གནང་རོགས་གྱིས། བོད་རང་བཙན་ཆེད་དུ་ལས་འགུལ་སྤེལ་རོགས་གྱིས་ལ་ང་ཚོ་མོས་མཐུན་བྱེད་ཐུབ་ཀྱི་རེད་པས། དཔེ་མ་སྲིད་གལ་ཆེན་པོ་རེད། དྲི་བ་ཆེན་པོ་རེད། བྱས་ཙང་ངས་རྣམ་པ་ཚོ་ཚང་མ་ཡར་ཞུ་བ་གཅིག་ལ་ཡ། ལས་འགན་འདི་གའི་ཆ་ཚང་ཚོ་སེམས་པའི་ནང་ལ་བཞག་བྱས་དཔའ་བོ་བློ་དགའ་ལགས་ཀྱིས་ག་རེ་གསུངས་འདུག་དཔའ་བོ་བློ་དགའ་རང་བཙན་ལགས་ཀྱིས་ག་རེ་གསུངས་འདུག་འདི་སེམས་པའི་ནང་ལ་བཅངས་པའི་ཐོག་ནས་མུ་མཐུད་ནས་ལས་ཀ་བྱེད་དགོས་དཔེ་མ་སྲིད་གལ་ཆེན་པོ་ཆགས་ཀྱི་རེད་དྲན་གྱི་འདུག་ད་ལན་དེ་འཛོམས་དགོས་ཀྱི་ཡོད་རེད། ཏན་ཏན་འཛོམས་དགོས་ཀྱི་ཡོད་རེད། ང་ཚོ་མ་འཛོམས་སུ་འཛོམས་ཀྱི་རེད། འདི་དཀའ་ངལ་དེ་བོད་པའི་རེད། བོད་པ་ལ་དཀའ་ངལ་རག་དགོས་དེ་ག་རེ། རང་བཙན་མེད་པའི་ཐོག་ནས་རག་རྒྱུ་རེད། དེ་ཡིན་ཙང་ང་ཚོ་བསམ་པ་ནང་ལ་འདི་མུ་མཐུད་འཁྱེར་དགོས་བྱེད་ཀྱི་རེད། བཞག་དགོས་བྱེད་ཀྱི་རེད། དེ་སླེབས་པའི་མི་གང་ག་ལ་ཡ་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ད་ནི་ཐུགས་རྗེ་ཆེ་གནང་ཞུ་དགོས་རྒྱུ་མཚན་གལ་ཆགས་ཀྱི་ཡོད་མ་རེད་དེ། མི་རེ་ངོ་རེ་ལ་འགན་ཞིག་ཡོད་རེད། ང་ཚོ་བོད་མི་ཡིན་བསམ་བྱས་ལ་ཡ། ཨོ་དེ་བཞིན་ཞུ། ད་ད་ལན་དེ་ང་ཚོ་དེ་ལས་འགུལ་དེ་ནས་གཏམ་བཤད་དང་ལས་འགུལ་དེ་ག་འདྲ་འདུག་བཞིན་འགྲོ་གི་རེད། འདི་དེ་རིང་ཙམ་མེད་པ་གི་མུ་མཐུད་ནས་མ་འོངས་པ་ལ་གི་ད་ག་ནང་བཞིན་གྱི་དུས་ཚོད་རབ་དང་རིམ་པ་མང་པོ་ཡོད། ང་ཚོས་མཉམ་ཞུགས་བྱེད་པ་དཔེ་མ་སྲིད་གལ་ཆེན་པོ་ཆགས་ཡོད་རེད། ང་ཚོ་མཐུན་སྒྲིལ་བྱེད་པ་དཔེ་མ་སྲིད་གལ་ཆེན་པོ་ཆགས་ཡོད་རེད། དཔའ་བོ་བློ་དགའ་ལགས་ཀྱིས་ང་ཚོ་ལ་ཡ་མཐའ་མའི་གི་ང་ཚོ་ལ་ཡ་བཏང་རྗེས་ག་རེ་བཞག་པ་རེད། ང་ཚོ་ལ་ཡ་ཨོ་དེ་གས་དེ་ཞོར་བྱེད་ཟེར་བ་དཔེ་མ་སྲིད་གལ་ཆེན་པོ་ཆགས་ཀྱི་འདུག་ལགས་སོ། མཐའ་མ་དེ་ལ་ཡ་བོད་རང་བཙན་རྒྱལ་བར་ཤོག་བོད་རང་བཙན་རྒྱལ་བར་ཤོག་རྒྱལ་ལོ། བོད་རྒྱལ་ལོ། རྒྱལ་ལོ། དངོས་གནས་ཅིག་སྐད་ཆེན་པོ་རྒྱབ། བོད་རྒྱལ་ལོ། ཡའོ་སྙིང་རྗེ། བོད་རྒྱལ་ལོ་རྒྱལ་ལོ་གསུམ་ལ། ཟེར། སྤུ་གུ་ཆུང་ཆུང་ཡིན་ཞེས་སླེབས་ཤིག་ཟེར། ཨ་ནི་ལོ་རྒན་པ་ནང་དེ་ང་རང་ཚོ། ཨ་ནི། དེ་རིང་ཇོ་ལགས་པཱ་ལགས་ག་ནས་རེད། བེ་ལ་ཀུ་པི། བེ་ལ་ཀུ་པི་རོ། ཨ་ནི། དེ་རིང་ལས་འགུལ་དེ་ཅིག་རྩོམ་དགོས་ཡོད་བཀྲ་ཤིས། དེ་རིང་གི་ལས་འགུལ་འདི་ང་ཚོ་འདི་སྟ་གོན་ད་ང་ཚོ་ཆོལ་ཁ་ཆོས་ལུགས་སྐད་ཆ་མེད་བྱས་ནི་གཞོན་ནུ་དང་བུད་མེད་ཚོགས་པ་ད་ག་ནང་བཞིན་ཀོ་ལི་གྷལ་ཧུན་སུར་སྦེལ་ཀོབ་པི་མི་ཁག་གསུམ་གྱིས་ནི་འདི་ད་རེས་ལས་འགུལ་སྤེལ་གནང་བཞག་ད་འདི་སྤེལ་དགོས་ཡ་འདི་བློ་དགའ་རང་བཙན་ཚོགས་ཆུང་ལ་རང་བཙན་གྱི་ཨ་ནི་འདི་ཁོ་རང་གི་སྐུ་ལུས་ཕ་གི་ལ་རྒྱལ་གཅེས་ཀྱི་དོན་ལ་ཨ་ནི་མེ་སྲོག་བཏང་བ་འདི་གི་ཨ་ནི་ཆེད་དུ་ད་ད་རེས། དངོས་གནས་དྲང་གནས་མི་མང་དཔེ་མ་སྲིད་ཡག་པོ་སླེབས་ཤག་འདི་སྤྱིར་བཏང་གི་ཁོ་རང་གི་ཁ་ཆེམས་དེ་ཚོ་དཔེ་མ་སྲིད་པ་གསུངས་ཡོད་དུས་ཙམ་པ་ད་དངོས་གནས་མི་སླེབས་དགོས་ཡ་ཅིག་རེད། ད་ད་རེས་སླེབས་ཀྱི་སླེབས་ཤག་འདི་ཡིན་དུས་ཙམ་པ་ད་འདིའི་འོག་ལ་ད་ཕྱག་ལས་གནང་མཁན་ས་གནས་ཁག་གི་ཚོ་གི་འདི་ཁོང་གི་འགོ་ནང་ཨ་ནི་མི་མང་དངོས་གནས་བྱས་ན་ཡོང་དགོས་ཡ་རེད། ད་རེས་སླེབས་ཀྱི་སླེབས་ཤག་འདི་བྱེད་དུས་ཙམ་པ་ཨ་ནི་ངེད་ཀྱི་ད་སྨོན་འདུན་ཞུ་ཡ་དེ་ལ་ཨ་ནི། ད་རེས་ཕྱག་ལས་དེ་ནི་ལམ་འགྲོ་ཡོང་བ་དང་ནི་དཔེ་མ་སྲིད་པ་ཡག་པོ་ཡོང་བའི་སྨོན་འདུན་ཤུགས་དྲག་ཡོད། ཐུགས་རྗེ་གནང་། ཐུགས་རྗེ་གནང་པཱ་ལགས། དབུ་འཛུགས་ཞུ་འགྲོ་ཡོད། མི་མང་ཚོ་ཚང་མ་ཚུར་ཏིག་རུག་རུག་བྱེད་ཅིག་ཞུ་རོགས་གནང་ཞུ་ཡིན། ཕ་ལི་པ་རྒྱབ་ལོགས་བསྡད་རྒྱུ་དེ་ཚོ་མདུན་ལ་ཡར་ཕེབས་རོགས་གནང་། མི་ཚང་མ་མདུན་ལ་ཡར་རུག་རུག་བྱེད་ཅིག་ཕེབས་རོགས་གནང་ཞུ་ཡ་ཡིན། མི་ཧང་སང་མང་པོ་ཕེབས་ཤག་ངེད་ཚོ་ལ། མི་མང་ཚོ་ཡང་རྒྱབ་ལོགས་དེ་ལ་འདུག་བྱས་ཞུ་རོགས་གནང་ཞུ་ཡ་ཡིན། ད་ལྟ་དེ་ལ་ཡང་མོ་ཊ་གི་ཁ་ཐུག་ཁ་ས། ཚུར་རུག་གནང་རོགས་གནང་། མཛད་རིམ་འགོ་བཙུགས་པའི་དང་པོ་ནས་ཚང་མ་ཞོགས་པ་དེ་ནས། ཕྱི་ལོ་2026ཟླ་བ་7པའི་ཚེས་15ཉིན་སྦེལ་ཀོབ་ཧུན་སུར་ཀོ་ལི་གྷལ་དེ་བཞིན་མེ་སོར་བོད་མིའི་སློབ་ཕྲུག་ཚོགས་ཆུང་བཅས་ཀྱི་གོ་སྒྲིག་འོག་ཉེ་ལམ་ཕྱི་ཟླ་7པའི་ཚེས་1ཉིན་ནས་དེ་འདྲ་རྒྱ་དམར་གཞུང་གིས་བོད་མི་རིགས་དང་སྐད་ཡིག་རྩ་གཏོར་གཏོང་རྒྱུའི་སྲིད་བྱུས་ངན་པ། The Ethnic Unity and Progress Law ཞེས་པ་དེ་དངོས་སུ་ལག་བསྟར་བྱས་ཏེ། དེ་རིང་གི་ཉིན་གྲངས་15འགྲོ་ཡོད་པའི་རྒྱ་དམར་གྱི་སྲིད་བྱུས་དེ་ལ་ང་ཚོ་བོད་མི་ཡོངས་ནས་ངོ་རྒོལ་དང་ངོས་ལེན་མེད་པའི་ཞི་བའི་ལམ་སྟོན་དང་ཁྲོམ་སྐོར་དང་། དེ་བཞིན་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ལགས་ནས་ཕྱི་ལོ་2026ཟླ་བ་7པའི་ཚེས་2ཉིན་ཨ་རིའི་ནིའུ་ཡོག་གྲོང་ཁྱེར་དུ་ཡོད་པའི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་ཁུངས་ཨ་མའི་བྲན་དུ་བོད་མི་རིགས་དང་བོད་རྒྱལ་ཁབ་ཀྱི་སྐུ་ལུས་མེ་མཆོད་ཕུལ་མཁན་ཡོངས་ལ་བཀའ་དྲིན་རྗེས་དྲན་དང་གདུང་སེམས་མཉམ་སྐྱེད་ཀྱི་ཞུ་རྒྱུ་བའི་ལས་འགུལ་གྱི་ལས་རིམ་གཤམ་གསལ། ཞོགས་པ་ཆུ་ཚོད་11ཐོག་མེ་སོར་རྒྱལ་ཁང་མདུན་ཐང་དུ་མི་མང་འཛོམས་གནང་སྟེ་བདེན་ཚིག་སྨོན་ལམ་ད་ཡང་ཐོག་ཕུལ་ཞུ་རྒྱུ། བོད་སྤྱི་པའི་རྩ་དོན་ཆེད་སྐུ་ལུས་མེ་མཆོད་ཕུལ་མཁན་དཔའ་བོ་དང་དཔའ་མོ་160ཙམ་བྱུང་བ་རྣམས་མྱ་ངན་གུས་འདུད་སྔ་རྗེས་སྐར་མ་1ཙམ། ལགས་སོ། སྐུ་མགྲོན་གཙོ་བོ་ཧིན་བོད་མཛའ་འབྲེལ་ཚོགས་པའི་ཚོགས་གཙོ་ཊི་ཝི་ཨར་མཆོག་ནས་བཀའ་སློབ་གནང་རྒྱུ། Good morning. བཀྲ་ཤིས་བདེ་ལེགས། Respect our chief guest ji and dear respected elders and my dear friends, Tibetans, brothers and sisters. Today I would like to speak about the serious issue of the effect of Tibetan people, the implementation of China ethnic unity and progress, which came into force in the 1st July 2026.Greater power to control Tibet education, language, culture, religion, and even family life. One of the biggest concern is the language only. Language is more than just words. It carries our history, culture, tradition, identity. When the children stop learning their mother tongue, they slowly lose their connection with their parents and the roots, family roots. Many roots and the Tibetan children are increasingly educated mainly in Mandarin Chinese. While the use of the Tibet language is becoming more limited in school, many people fear that this will weaken the Tibetan language over time. Another major concern is the education only. Thousands of Tibetan children study in the boarding school far away from their families. Critics argue that these schools reduce children's opportunity to learn their own ང་ཚོས་welcome ཞུ་ཡིན། རང་ཞོ་ཧོང་སུ་ནི། བཀྲ་ཤིས་བདེ་ལེགས་པ། ཨ་ནི། ཨ་ཞོ་ཚོ་ཨ་ཟེ་ཐེ། ཨ་སེ་ཨ་ལེ་ཨ་ལེ་ལེ། རྣམ་པ་ཚོ་འདི་རྒྱང་སྐྱོད་གནང་ནས་ཅིག་གི་རེ་བ་འདྲ་བོ་ཞིག་ག་རེ་གནང་གི་ཡོད། ད་གཙོ་བོ་ད་ང་རང་ཚོ་ཚང་མ་རེ་བ་ལ་ནས་ད་ང་རང་ཚོ་བོད་པ་ཚང་མའང་རྡོག་རྩ་གཅིག་སྒྲིལ་བྱེད་འོ་དོ། འདི་ལ་རྡོག་རྩ་གཅིག་སྒྲིལ་བྱེད་འོ་དོ། ཨ་ནི་ང་རང་ཚོ་མདོ་སྟོད་མདོ་སྨད་དབུས་གཙང་རེད། ཁ་ཁ་མ་བྱེད་པ་བྱས་ང་རང་ཚོ་ད་ལྟའི་དུས་ཚོད་འདི་ལ་ང་བོད་པ་ཡིན་ལབ་ནས་ཅིག་ཚང་མ་བསམ་བློ་ཅིག་བཏང་འོ་དོ། ཨ་ནི་མཉམ་དུ་རྒྱ་གར་མི་མང་ལ་ཅིག་བོད་པའི་གི་སྐོར་ལ་ཧ་གོ་ཡག་ཆེད་དུ་ཡིན་གྱི་ར། ལའོ་ལའོ། འདི་དེ་ང་རང་ཚོ་ལས་འགུལ་སྤེལ་ཡ་དེ་ད་ལྟ་ང་གཉིས་གཅིག་པོ་མ་རེད། ང་རང་འདི་ལ་ས་གནས་ད་ལྟ་མང་པོ་ཅིག་ཕེབས་ཡོད་རེད། ཀོ་ལེ་གལ་ནས་ཕེབས་ཡོད་རེད། བེ་ལ་ཀོ་པི་ཧོན་སུར་ལྕགས་སྐུ་གཞིས་ཆགས་ཚང་མ་ནས་ཕེབས་ཡོད་རེད་ལ། ད་ལྟ་ ད་ཁྱེད་རང་གིས་འདིའི་ནང་ལོགས་ནས་རྒྱང་སྐྱོད་གནང་བ་དེ་གི་བརྡ་ལན་གཙོ་བོ་ག་རེ་འོ་འདི་གཅིག་གསུངས་དང་། ད་འདི་ མེ་སེ་ཇི་གཙོ་བོ་ག་རེ། མ་འོངས་པ་ག་རེ་ལས་འགུལ་སྤེལ་གྱི་ཡོད་ན་ཚང་མ་མཉམ་ཞུགས་གནང་རོགས་གནང་ར་ལ། མི་ག་ཚོད་མང་པོ་ཕེབས་ན་དེ་གམ་གྱི་ཁྱབ་ཀྱི་ར་ལ། མི་རེ་ཟུང་གཉིས་སླེབས་ར་ཨ་ནི་ང་རང་ཚོ་ལས་འགུལ་སྤེལ་ཡ་ལ་སེམས་ཤུགས་ཆག་འགྲོ་འདུག་ལ། འོ་དེ་མི་གང་མང་མང་ཞིག་ཕེབས་ན་ཨ་ནི་ཡག་པོ་འདུག་བསམ་གྱི་འདུག་ལགས་སོ། ཁྱེད་རང་ལོ་ག་ཚོད་རེད་ད་ལྟ། ལོ་ག་ཚོད། ང་རང་ད་ལོ་47ཡིན་ལ། 55 ད་60 60རེད། སླེབས་རོགས་སླེབས་རོགས་ཡ་རེད། དགུང་ལོ་60ཡན་དེ་དེ་རྒྱུགས་ནི་ཧོན་སུར་ནི་མེ་སོར་བུ་དེ་རྒྱུགས་ནི་ཕེབས་ཤིག་རོགས། ཐུགས་རྗེ་ཆེ་གནང་། ཐུགས་རྗེ་ཆེ་གནང་། ཚང་མ་ལ། ང་ཚོ་ཆུ་ཚོད་ཞོགས་ཀྱི་ཆུ་ཚོད་ཐོ་རངས་ཆུ་ཚོད་4དང་ཕྱེད་ཀ། ཆུ་ཚོད་3པ་ཡར་ལངས་ནི་གྲ་སྒྲིག་འདྲ་བོ་བྱས། ཆུ་ཚོད་4དང་ཕྱེད་ཀ་ཙམ་འགོར། 50མ་ཟིན་ཙམ་འདུག་ད་ཟེར་བ་ལ། ཁོ་རང་ཡིན། ཧོན་སུར་ནས་ས་རྒྱུགས་ནས་ཕེབས་ཤག་བོད་དོན་ཆེད་དུ་ནི་རོ། ཏ་རིག་15འདི་ལ་ཡང་ང་ཚོ་འཛོམས་དགོས་རྒྱུ་མཚན་དེ་རྒྱུ་མཚན་གཉིས་ཡོད་རེད། རྒྱུ་མཚན་དང་པོ་འདི། ཕྱི་ལོ་1959འི་ལོ་ལ་ཡ། རྒྱ་མི་དམར་པོའི་གཞུང་གིས་ང་ཚོ་བོད་ས་བཙན་འཛུལ་བྱས་རྗེས་ད་ལྟ་བར་དུ་ཨ་ནི། ལོ་ངོ་བཅུ་ཕྲག་བདུན་ཙམ་རིང་ལ་ཡ། ང་རང་ཚོ་བོད་ཀྱི་ཆོས་དང་རིག་གཞུང་། ཨ་ནི་མི་རིགས་རྩ་གཏོར། བཏང་ཡག་གི་ཨ་ནི་རྒྱ་ནག་གཞུང་གི་དམར་པོའི་གཞུང་གི་འདུག་སེ་བྱས་བྱས་སྲིད་ཇུས་རབ་དང་རིམ་པ་ཅིག་ཟིན་པ་མ་ཚད་པའི་གི་ད་དེ་དུས་དེ་ནས་ད་ལྟ་བར་དུ་ང་རང་ཚོ་བོད་མི་བོད་ནང་ལ་ཡ་བོད་རིགས་སྤུན་ཟླ་ས་ཡ་གཅིག་དང་ཕྱེད་ཀ་ལྷག་ཙམ་ཅིག་ཨ་ནི་ལྟོགས་ཤི་ཐེབས་པ་དང་དམར་གསོད་བརྒྱབ་པ་དང་དེ་འདྲའི་གི་ཐོག་ནས་མི་འདི་ག་ཚོ་གི་སྲོག་ཅིག་བློས་བཏང་འགྲོ་ཚར་བ་རེད། འདི་ག་ལ་ཡ་ང་རང་ཚོ་དགོན་པ་6000་གི་སྒང་ལ་ཡི་ག་ག་བ་ཅིག་བོད་ནང་ལ་ཡ་རྒྱ་མི་དམར་པོ་གཞུང་གིས་ཨ་ནི་གཏོར་སྐྱོན་བཏང་བྱས། ད་གང་ལྟར་ང་རང་ཚོ་བོད་ལབ་མཁན་དེ་འཛམ་བུ་གླིང་གི་སྒང་ནས་ཨ་ནི་འཛམ་བུ་གླིང་གི་ས་བཀྲ་དེའི་སྒང་ནས་བོད་མི་རིགས་དང་བོད་ལབ་མཁན་དེ་མེད་པ་བཟོ་ཡ་གི་ཐབས་ཇུས་ངན་པ་འདི་འདས་པའི་གི་ལོ་60 70་ནང་ལ་ཁོ་ཚོས་བཏིང་བསྡད་པ་རེད། སོང་ཙང་ད་རྣམ་པ་ཚོ་ཚང་མས་མཁྱེན་གསལ་ལྟར། ཕྱི་ལོ་2026་ཕྱི་ཟླ་3་པའི་གི་ཏ་རིག་12་ཉིན་ལ་ཡ་རྒྱ་ནག་དམར་པོའི་གཞུང་གིས་ཁྲིམས་འཆར་ཆེན་པོ་ཞེ་པོ་ཅིག་ཚབས་ཆེན་པོ་ཞེ་པོ་ཅིག་འདུག་སེ་འཁྱེར་ཡོང་རྗེས། ཁྲིམས་འཆར་འདི་ཨིན་ཇི་སྐད་ལ་ཞུ་བ་ཡིན་ན་Ethnic Unity and Progress Laws བྱས་རྗེས་སྤྱི་བཏང་གང་ལྟར་བོད་སྐད་དང་ཨིན་སྐད་གཉིས་ཀ་གི་ནང་ལོགས་ལ་ཚིག་འདི་མིང་ཚིག་འདི་དཔེ་སྙན་པོ་ཅིག་བཟོས་ཡོད་རེད་མ་གཏོགས། འདིའི་རྒྱབ་ལ་ཡ་སྤྱང་ཀུ་ལ་ཡ་ལུག་གི་པགས་པ་གོན་པ་ནང་བཞིན་གྱི་འདི་ཞེད་སྣང་ཚ་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་ང་ཚོ་ཚང་མས་ཀྱི་མཁྱེན་གྱི་རེད་བ། འདི་གི་ཁྲིམས་འཆར་འདི་གི་འཛམ་བུ་གླིང་རྒྱ་ནག་གཅིག་ལ་ཡ་གི་ད་གང་ལྟར་འདི་སྒང་ལ་གྲངས་ཉུང་མི་རིགས་འདི་ག་འདི་ཨ་ནི་སྐད་ཡིག་འདི་མེད་པ་བཟོས་རེད་ན་ཨ་ནི་འདུག་བྱས་བྱས་བཟོ་ཡ་གི་ཐབས་ཤེས་ཅིག་དང་། སྐད་ཡིག་ལབ་མཁན་འདི་ད་གང་ལྟར་མི་རིགས་འདི་གནས་དང་མ་གནས་འདི་རྩ་བ་རུ་དུ་ཐུག་ས་འདི་ང་ཚོ་སྐད་དང་ཡི་གེ་འདི་ཡིན་དུས་ཙམ་པ། མི་རིགས་འདི་གི་སྐད་དང་ཡི་གེ་འདི་བརླག་ཚར་བ་ཡིན་ན་མི་རིགས་འདི་རྩ་གཏོར་འགྲོ་བ་ཅིག་ང་ཚོ་འཛམ་བུ་གླིང་གི་མཁས་པ་མང་པོ་ཅིག་གིས་གསུངས་བསྡད་ཀྱི་ཡོད་རེད། འདི་དངོས་ཡོད་གནས་ཚུལ་རེད། སོང་ཙང་། གོང་དུ་ཞུས་པ་བཞིན་དུ་ཕྱི་ཟླ་7་པའི་ཏ་རིག་1་ཉིན་ལ་ཡ་ད་གང་ལྟར་ཁྲིམས་འཆར་དེ་ཁོང་ཚོས་ལག་བསྟར་བྱས་རྗེས་དེ་རིང་འཛོམས་དགོས་པའི་རྒྱུ་མཚན་དང་པོ་འདི། དེ་རིང་ང་ཚོ་ཏ་རིག་15། ཕྱི་ཟླ་7་པའི་ཏ་རིག་15་ཡིན་དུས་ཙམ་པ་རྒྱ་ནག་དམར་པོའི་གཞུང་གིས་བོད་ནང་ལ་ཁྲིམས་འཆར་དེ་ལག་བསྟར་བྱས་རྗེས་དེ་རིང་ཉི་མ་15་ཏག་ཏག་འགྲོ་གི་ཡོད་རེད། གཉིས་པ་འདི། ང་རང་ཚོ་རྒྱལ་གཅེས་དཔའ་བོ་ཤ་ཁྲག་གཅིག་པའི་གི་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ལགས་ཀྱིས་ཕྱི་ཟླ་7་པའི་ཏ་རིག་2་ནང་ལོགས་ལ་འདུག་སེ་བྱས་རྗེས་ཉིན་ལ་ཡ། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ལ། ཨ་ནི། གང་ལྟར་སྐར་མ་6་བྱས་པའི་གི་ཨ་ནི་གང་ང་ཚོ་བོད་མི་ས་ཡ་6་ལ་ཡ་ཨ་ནི་འདུག་སེ་བྱས་རྗེས་ཀྱི་ཨ་ནི། བསླབ་བྱ་ཞུས་ན་འགྲིག་གི་འདུག་ཨ་ནི་མཐའ་མའི་གི་ད་Final Words ཞུ་བ་ད་ཨིན་ཇིའི་ཐོག་ལ་ཞུ་བ་ཡིན་ན་ཁོ་རང་གི་མཐའ་མའི་གི་ང་ཚོ་གི་བོད་མི་ཚོ་ལ་ཡ་རེ་ཕུགས་རེ་བ་ཕུལ་རྒྱུ་གི་ཨ་ནི་འདུག་སེ་བྱས་རྗེས་ད་གང་ལྟར་བོད་མི་རིགས་རྡོག་རྩ་གཅིག་སྒྲིལ་བྱེད་དགོས་ཡ་དང་ལས་འགུལ་མང་དུ་སྤེལ་དགོས་ཡ། ཨ་ནི་བོད་ནང་ལ་ཡོད་པའི་གི་བོད་མི་དེ་ཚོ་ཁག་མེད། རེད་བ། ཁོ་རང་ཚོ་ལ་གང་དགོས་ཤིག་ཞུ་ཡ་མེད། དངོས་གནས་ཞུ་ཡ་ཡོད་མ་རེད། ད་ལྟ་བར་དུ་བོད་མི་160་ཙམ་གྱིས་རང་ལུས་མེར་སྲེག་བཏང་རེད། དེའི་ནང་ལོགས་ང་ཚོ་བཙན་བྱོལ་ནང་ལ་10་ཙམ་ཅིག་ཆགས་ཀྱི་འདུག་གཞན་པའི་ཨ་ནི་རྒན་གཞོན་ཕོ་མོ་ཨ་ནི་སྐྱ་སེར་ཆ་ཚང་ཅིག་བོད་ནང་ལ་ཆགས་བསྡད་དུས་ཙམ་པ་དེའི་ནང་ནས་འདས་པ་ག་ཚོད་ཡོད་རེད། སྐུ་སྲོག་འགྲོ་བ་དེ་80%་ཙམ་ཅིག་གིས་ཨ་ནི་རང་ལུས་མེར་སྲེག་བཏང་མཁན་གྱི་80% 90་གི་སྐུ་སྲོག་འགྲོ་ཚར་རེད། ཁྱོན་བསྡོམས་པའི་གི་160་ཐམ་པ་ཆགས་འདུག་ད་གང་ལྟར་ད་རེས་ཀྱི་དཔའ་བོ་བློ་དགའ་རང་བཙན་ལ་ཁོ་རང་བརྩིས་པའི་ཐོག་ནས་སོང་དང་ཁོ་རང་གིས་ཨ་ནི་ཁ་ཆེམས་འདི་ག་དེ་བཞག་རྗེས་ཨ་ནི་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ལ་ཡ། རང་གི་སྐུ་སྲོག་དེ་ཨ་ནི་མེ་མཆོད་ཕུལ་བ་འདི་གཟི་བརྗིད་ཆེན་པོ་ཅིག་ང་རང་ཚོ་སྤྱི་བཏང་གོང་དུ་ཞུས་པ་བཞིན་སོང་མི་160་ཙམ་ཅིག་བྱུང་རེད་དེ། ཁོ་ཚོ་ཚང་མ་ལ་རྗེས་སུ་ཡི་རང་ཞུ་ཡས་དང་ག་དུས་ཡིན་ན་ང་ཚོ་སེམས་ནང་ལ་ཡོད་རེད་དེ། ཡིན་ན་རང་བཙན་བློ་དགའ་ལགས་ཁོ་རང་གིས་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ལ་ཡ་ཁ་ཆེམས་ཆེན་པོ་དེ་འདྲ་ཅིག་བཞག་རྗེས་ད་གང་ལྟར་ལས་འགུལ་ཆེན་པོ་འདི་ད་ང་ཚོ་གི་ལོ་རྒྱུས་ནང་ལ་གནས་ཡ་ཅིག་རེད་ཟེར་བྱས་རྗེས་འདི་ཞུ་ཡས་ཡིན། སོང་ཙང་དེ་རིང་ཕྱི་ཟླ་7་པའི་གི་ཏ་རིག་15་འདི་རང་བཙན་བློ་དགའ་ལགས་ཁོ་རང་གི་བདུན་ཚིགས་གཉིས་པ་དེ་འཁེལ་གྱི་ཡོད་རེད། རྣམ་པ་ཚོ་ཚང་མ་མཁྱེན་གྱི་ཡོད་ཀྱི་རེད་རེད་བ། ཁོ་རང་འདས་གྲོངས་སུ་འགྲོ་བྱས་ང་ཚོ་བོད་སྤྱི་པའི་གི་དོན་དག་ལ་ཡ་སྲོག་བློས་བཏང་བྱས་བ། བདུན་ཚིགས་གཉིས་པ་དེ་འགྲོ་གི་ཡོད་རེད། དེ་ལ་ཡ་ང་ཚོ་གདུང་སེམས་མཉམ་སྐྱེད་བྱས་དང་དེ་འདྲའི་གི་ལས་འགུལ་ཅིག་རེད་ཟེར་བྱས་རྣམ་པ་ཚོ་ལ་ཡ་ངོ་སྤྲོད་ཞུ་ཡས་འགྲོ་དེ་དེ་འདྲ་ཅིག་ཡིན་ཟེར་བྱས་ཞུ་ཡས་ཡིན། གཞན་པའི་ད་ང་ཚོ་ཉི་མ་ཚ་པོ་ཞེ་པོ་ཅིག་འདུག་དེའི་ནང་ལ་ང་ཚོ་ཞེ་པོ་ཞེ་པོ་བཀག་མ་དགོས་བྱས་རེད་བ། སྤྱི་བཏང་གི་ད་གང་ལྟར་འགྲེལ་བཤད་རྒྱག་དགོས་དེ་མང་ཆེ་བ་ཅིག་བརྒྱབ་ཚར་བ་ཡིན། ཡིན་ན་ཡང་ད་ལྟ་དེ་ལ་ཡ་རྒྱ་ནག་དམར་པོའི་གཞུང་གིས་ང་ཚོ་བོད་ས་བཙན་འཛུལ་བྱས་རྗེས་ད་ལྟ་བར་དུ་བོད་མི་རིགས་དེ་རྩ་མེད་བཟོ་ཡ་ལ་ཡ་སྲིད་བྱུས་རབ་དང་རིམ་པ་ཅིག་བསྟན་པ་རེད། རྣམ་པ་ཚོ་ཚང་མས་མཁྱེན་གྱི་ཡོད་ཀྱི་རེད། 2023་ལོ་ལ་ཡ་ཨ་ནི་ད་གང་ལྟར་2021ནས་23བར་དུ་ལ་ཡ་བོད་མི་བོད་ཀྱི་སྤུ་གུ་ས་ཡ་གཅིག་ལྷག་ཙམ་ཅིག་ཨ་ནི་China's Boarding School ནང་ལོགས་ལ་ཕར་བཏང་བྱས་གྲོང་གསེབ་ནང་ལོགས་ནས་སྤུ་གུ་ཨ་མའི་གི་འོ་མ་ནས་འདུག་སེ་ཕར་འཐེན་བྱས་འོ་མ་བཏུང་གི་བཏུང་ལ་ཕར་འཐེན་བྱས་ད་གང་ལྟར་རྒྱ་ནག་ནང་ལོགས་ལ་boarding school ལ་བཏང་བྱས་དམིགས་ཡུལ་དེ་ག་རེ་རེད་ཟེར་ན། སྤུ་གུ་འདི་ག་འདི་མ་འོངས་པ་ཆེན་པོ་ཆགས་དུས་ཙམ་པ་བོད་ཀྱི་སྐད་དང་ཡིག་གཞུང་དེ་བརླག་བྱས་ཁོའི་གི་ཤ་ཚ་དེ། སྐད་ཡིག་འདི་རྒྱག་ཡག་གི་རྒྱ་མིས་སྐད་ཡིག་རྒྱབ་བྱས། Mother Chinese language ལབ་ཀྱི་འདུག་ཨ། འདི་རྒྱབ་བྱས་རྒྱ་ནག་གཞུང་གི་དམར་པོའི་གཞུང་ལ་ཡ་ད་ཨིན་ཇི་སྐད་དང་མ་སོང་ན་ལོ་ཡ་ལི་ཊི་ཆགས་ཡ་ལ་དགའ་ཞེན་ཡོང་ཡ་རེད། འདི་གི་དམིགས་ཡུལ་སྲིད་ཇུས་གཙོ་བོ་ཅིག་ཟིན་བྱས། ཨ་ནི་བོད་མི་སྤུ་གུ་ས་ཡ་1་ལྷག་ཙམ་ཅིག་2001་ནས་23་བར་དུ་འདུག་སེ་བྱས་བྱས། ད་གང་ལྟར་རྒྱ་ནག་གི་བོར་ཌིང་ཀོ་ལོ་ནི་ཡལ་དང་བོར་ཌིང་སི་ཀུལ་ལབ་ཀྱི་འདུག་ཡ། དེའི་ནང་ལ་ཕར་ཁྲིད་ཀྱི་འགྲོ་གི་ཡོད་རེད། འདིའི་རྗེས་ལ་ཡ་ང་ཚོ་བོད་ནང་ལོགས་ལ་ཡ་བླ་མ་དགེ་འདུན་ད་ག་ནང་བཞིན་རྩོམ་པ་པོ་མཁས་དབང་མང་པོ་ཅིག་ད་གང་ལྟར་བོད་ཀྱི་ཆོས་དང་རིག་གཞུང་འདི་ག་དེ་ཚང་མ་བོད་མི་རིགས་བདག་ཉར་བྱེད་ཡས་ཀྱི་ཆེད་དུ་རྩ་དོན་མ་འགྲོ་བའི་ཆེད་དུ་བོད་ནང་ལ་ལས་འགུལ་མང་པོ་ཅིག་སྤེལ་གནང་རེད། བླ་མ་འགའ་ཤས་ཀྱིས་བླ་མ་དགེ་བཤེས་འགའ་ཤས་ཀྱིས་སློབ་གྲྭ་ཆེན་པོ་ཡིན་དུ་བཙུགས་རྗེས། དེ་ཡང་སློབ་གྲྭ་དེ་ཡང་ད་དཔེར་ན་ཆ་བཞག་ན་2024་ལོ་ལ་ཡ་རྭ་རྒྱ་འཇིགས་མེད་རྒྱལ་མཚན་ལགས་ལབ་མཁན་དེ་གིས་ཨ་མདོ་མགོ་ལོག་ཕྱོགས་ལ་སློབ་གྲྭ་ཆེན་པོ་ཞེ་པོ་ཅིག་བཙུགས་རེད། ལོ་30་ཐམ་པ་སློབ་གྲྭ་དེ་དང་པོ་བཙུགས་དུས་ཐམ་པ་རིན་པོ་ཆེ་ཁོ་རང་གི་རོགས་པ་དང་ཁོ་རང་གཉིས་ཀྱིས་གང་ལྟར་སློབ་གྲྭ་དེ་གི་རྩིག་པ་དེ་ཚོ་སོ་སོ་གིས་བརྒྱབ་བྱས་སྐུ་ལས་བསྐྱོན་བྱས། འདིའི་ནང་ལ་ལས་བྱེད་དེ་ཚོ་ལ་གླ་ཆ་སྤྲད་ཡ་མེད་པ་བྱས་ཁ་ལག་རྒྱག་བཟོ་ཅིག་སྤྲད་བྱས། ད་གང་ལྟར་འདིའི་ནང་ལ་བོད་ཀྱི་སྤུ་གུ་དེ་ཚོ་སློབ་ཕྲུག་དེ་ཚོ་ཚང་མ་བོད་ཡིག་དང་བོད་ཀྱི་ནང་ཆོས། ཨ་ནི་འདི་ག་འདི་བསླབ་ཡག་གི་ཆེད་དུ་འདི་འདྲའི་ཅིག་སློབ་གྲྭ་ཅིག་བསྐྲུན་བྱས་ལོ་30་ལྷག་ཙམ་ཞིག་འགྲོ་རེད། 2024་ལོ་ལ་སློབ་གྲྭ་འདི་རྒྱ་ནག་གཞུང་ལ་ཡ་ཉེན་ཁ་ཚ་པོ་ཞེ་པོ་ཅིག་མཐོང་བྱས། དམར་པོའི་གཞུང་ལ་དེའི་ནང་ལོགས་ལ་བོད་ཀྱི་ཆོས་དང་རིག་གཞུང་བོད་ཀྱི་སྐད་ཡིག་འདི་ག་འདི་རྩ་ཉམས་མེད་རྩ་གཏོར་གང་ལྟར་མ་འགྲོ་བའི་ཆེད་དུ་འདུག་སེ་ལབ་ཀྱི་ཡོད་ཙང་། འདི་ཨ་ནི་མ་ཡིན་ཁ་གཡོག་ཅིག་བྱས་བྱས་སློབ་གྲྭ་འདི་2024་ཕྱི་ཟླ་7་པ་ཧ་ལམ་ཡིན་པ་ཡོད། ང་ཚོ་ཚང་མ་སྐབས་དེ་དུས་ཙམ་ང་ཚོ་ངམ་སྟོན་ཁྲོམ་སྐོར་བྱས་པ་རེད་ར། དེ་དུས་ཙམ་པ་ཁོ་ཚོ་གིས་རྩ་བ་ཉིད་ནས་རྦད་ཁོ་རང་མེད་པ་བཟོས་རེད། ད་གང་ལྟར་སློབ་གྲྭ་སྒོ་རྒྱག་དགོས་བྱུང་རེད། འདི་ང་ཚོ་ལ་གྱོང་ཆེན་པོ་ཞེ་པོ་ཅིག་རག་རེད། འདིའི་ནང་ལ་སློབ་གྲྭ་འདི་ནས་ཐོན་མཁན་ད་ལྟ་སློབ་གྲྭ་འདི་ནས་ཐོན་མཁན་ཕྱི་རྒྱལ་ཁག་ལ་འགྲོ་རྒྱུ་བོད་ནང་ལ་ཡོད་རྒྱུ་དངོས་གནས་དྲང་གནས་ཀྱི་བོད་ཀྱི་ཆོས་དང་རིག་གཞུང་བོད་ཡིག་སྐད་ཡིག་ཐོག་ལ་ཡི་གེ་ཐོག་ལ་མཁས་དབང་དཔེ་མང་པོ་ཡོད་རེད། ད་ལྟའི་དུས་ལ་ང་ཚོ་གི་ཕེ་སི་བུག་དང་སོ་ཤལ་མི་ཌི་ཡ་ནང་རྩོམ་རྒྱག་མཁན་ནང་ལོགས་ལ་དཔེ་མང་པོ་ཡོད་རེད། སློབ་གྲྭ་འདི་ནས་ཐོན་རྒྱུ་མི་དཔེ་མང་པོ་ཡོད་རེད། ར། དེའི་རྗེས་ལ་ཡ་རྣམ་པ་ཚོ་ཚང་མས་མཁྱེན་གྱི་རེད། ང་རང་ཚོ་སྤྲུལ་སྐུ་བསྟན་འཛིན་བདེ་ལེགས་ནས་བཟུང་བྱས། པཎ་ཆེན་ཆུང་སྲིད་རིན་པོ་ཆེ། དགེ་འདུན་ཆོས་ཀྱི་ཉི་མ་ནས་བཟུང་བྱས། ད་གང་ལྟར་ད་ལྟ་བར་དུ་སྡོམ་བརྒྱབ་བྱས་ཞུས་པ་ཡིན་ན། རྒྱ་ནག་དམར་པོའི་གཞུང་གིས་ང་རང་ཚོ་བོད་ལབ་མཁན་དེ་འཛམ་བུ་གླིང་གི་ས་བཀྲ་འདི་ནས་རྦད་ཁོ་རང་མེད་པ་བཟོ་ཡ་ལ་ཡ་ཐབས་ཤེས་རིམ་པ་རབ་དང་རིམ་པ་ཅིག་བྱས་བྱས། ད་ད་རེས་ཀྱི་ཨ་ནི་རྒྱ་མི་དམར་པོའི་གཞུང་གི་Ethnic Unity and Progress Law ལབ་མཁན་དེ་གི་ད་གང་ལྟར་ཆབ་སྲིད་དེ་བཏོན་པ་དེ་ལ་ཡ། ང་རང་ཚོ་བོད་ཕྱི་ནང་གཉིས་སུ་ཡོད་པའི་ནང་ལོགས་ལ་ཡོད་རྒྱུ་དེ་ཚོ་སྙིང་རྗེ། ད་སྐད་རྒྱག་ཡ་ཡོད་མ་རེད། སྐད་གཅིག་རྒྱག་པ་ཡིན་ན་མེ་མདའ་བྲང་ཁོག་ལ་བཙུགས་ཤིང་ལམ་སང་ཤུཊ། ང་ཚོ་བཙན་བྱོལ་ནང་ལ་ཡོད་རྒྱུ་ང་རང་ཚོ་ཚང་མ་ལ་རང་དབང་ཡོད་པ། རྒྱལ་བ་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་འོག་ལ་ཡ་ང་རང་ཚོ་རང་དབང་ལུང་པའི་ནང་ལ་གྱར་བྱས། ང་ཚོ་དེ་རིང་ངས་མའི་སོར་དེ་ལ་ཡ་རྒྱ་གར་ནང་ལ་འཛོམས་ཡ་དེ། ས་གནས་ཀྱི་དཔོན་རིགས་གང་ཅིག་ལ་ང་ཚོ་པར་མི་ཤན་ཞུས་བྱས་དེ་རིང་ང་ཚོ་དེ་ལ་འཛོམས་ཀྱི་ཡོད། ང་འཛོམས་བཅུག་རོགས་ཞུ། ཨོ་ཁེ་རེད། གཞན་པས་ང་ཚོ་ལ་རྐུབ་ལ་མེ་མདའ་བཙུགས་མཁན་མི་འདུག་ཨ། བ། ང་ཚོ་ལ་ཉེས་རྡུང་བཏང་མཁན་མི་འདུག་ཨ། སོང་ཙང་ང་ཚོ་ལ། ང་ཚོའི་དེའི་གི་སྒང་ལ་ཡང་ལས་འགུལ་སྤེལ་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད་ཤག་སོང་ཙང་རྒྱ་ནག་དམར་པོ་གཞུང་གིས་ད་རེས་ཀྱི་ཨ་ནི་ཁྲིམས་འཆར་དེ་ལ་ཡང་ངོས་ལེན་རྩ་བ་ཉིད་ནས་མེད་ཟེར་ཞེས་ཞུ་ཡ་ཡིན། རྣམ་པ་ཚོ་ཚང་མ་ལ་ཨ་ནི་དེ་བྱས་པ་དེ་ལ་སྙིང་ཐག་པ་ནས་ཨ་ནི་ཐུགས་རྗེ་ཆེ་ཞུ་ཡ་དང་དཔེ་མི་སྲིད་དགའ་བོ་བྱུང་སོང་། ཐུགས་རྗེ་གནང་ཞུ་ཡ་ཡིན། དེ་ནས་ད་ལྟ་དེ། ང་དེ་ད་ལྟ་ཀོ་ལི་གྷལ་དོན་ལྡན་གླིང་དབུ་མའི་ལམ་བོད་གཞོན་ལྷན་ཚོགས་ཀྱི་ཚོགས་གཙོ་གི་འདུག་སེ་ལན་ཁྱེར་ཅིག་འདུག་སེ་ཡོད། དེ་ནས་དུས་ཙམ་པ་ལ་ཡ་ད་དེ་རིང་དེ་ངས་བཤད་དེ་རིང་པོ་ཞུ་གི་མེད། ཚིག་ཁ་ཤས་ཤིག་ནང་དུ་བསྡུས་པ་བྱེད་ཀྱི་ཡིན། ད་ཐོག་མ་ས་སྟེང་རྒྱལ་བསྟན་ཡོངས་རྫོགས་ཀྱི་མངའ་བདག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་གུས་ཕྱག་སྔོན་དུ་ཕུལ་བའི་ཐོག་ནས། ད་དེ་རིང་ལས་འགུལ་འདིའི་ནང་ལོགས་ལ་ཡ་ད་ང་ཚོ་ཚོགས་ཁག་བདུན་འདྲ་ཞིག་ཆགས་བསྡད་འདུག་དེ་འདྲ་ཡིན་དུས་ད་ལྟའི་དེ་ལ་ཡ་ད་ང་རང་ཚོ་སྐུ་མགྲོན་གཙོ་བོ་ད་ལྟ་ང་རང་ཚོ་ཧིན་བོད་བརྡ་འཕྲིན་ཚོགས་པའི་གི་ཚོགས་གཙོ་ཇེ་པི་ཧ་རི་སི་མཆོག་དང་། ད་ག་ནང་བཞིན་དམིགས་བསལ་སྐུ་མགྲོན་དཔལ་ལྡན་བོད་མིའི་སྒྲིག་འཛུགས་ཀྱི་ད་ལྟའི་ལས་ཐོག་སྤྱི་འཐུས་བློ་བཟང་རྒྱ་མཚོ་སྲི་ཐར་མཆོག་ཁོང་རྣམ་པ་གཉིས་དེ་རིང་འདིར་དུས་ཚོད་བཏང་ཞིང་ཕེབས་པ་དེ་ལ་ཡང་བཀའ་དྲིན་བླ་མེད་དུ་ཆེ་ཞུ་བ་དང་། དེ་ནས་ང་རང་ཚོ་དེ་དེ་རིང་འདིར་ང་རང་ཚོ་ཚོགས་ཁག་བདུན་གྱི་དེ་ལས་འགུལ་སྤེལ་བ་གཞིར་བཟུང་གིས་དེ་མི་མང་ཧ་ལས་པ་འདུག་མང་པོ་ཕེབས་ཤག་དེ་ལ་ཡང་དམིགས་བསལ་ཐུགས་རྗེ་ཆེ་ཟེར་ཞུ་ཡས་གལ་མེད། ད་ང་རང་ཚོ་ཚང་མ་ལ་ཡང་འགན་གཅིག་མཚུངས་ཡོད་དུས་ཙམ་པ་ལ་དེ་འདྲ་ཡོད་དུས་ད་ང་རང་ཚོ་ཚང་མས་ཀྱི་དགོངས་པ་ཆེན་པོ་བཞེས་བྱས་དེ་རིང་འདིར་དུས་ཚོད་བཏང་ཞིང་ཕེབས་པ་དེ་དུས་ཚོད་དེ་ང་ཚོ་ཆུད་ཟོས་སུ་མ་འགྲོ་བར་ང་ཚོ་དེ་ལས་འགུལ་དུ་སྤེལ་བའི་སྐབས་སུ་ཨ་ནི་དེ་ཅིག་འབོད་སྒྲ་འབོད་པའི་སྐབས་སུ་ཨ་ནི་བཞད་མོ་བཞད་ཡ་ལ་སོགས་པ་འདི་འདྲའི་རིགས་མ་གནང་བ་བྱས་ནས་ཅིག་སོ་སོ་སོའི་གི་རྣམ་འགྱུར་སྟོན་བྱས་འདུག་ཕེབས་ཐུབ་ན་ཡག་པོ་ཡོད་རེད་ཞེས་བྱས་དེ་ཅིག་ཞུ་ཡ་ཡིན། དེ་དང་མཉམ་དུ་ལ་ཡ་ད་ད་ལྟ་གོང་དུ་ད་ལྟ་ང་རང་ཚོ་དབུ་མའི་ལམ་བོད་གཞོན་ལྷན་ཚོགས་ཀྱི་ཚོགས་གཙོས་ཀྱིས་དེ་ནི་མ་ངོ་སྤྲོད་དུ་ཆ་ཚང་ཅིག་ཞུས་ཚར་ཡོད་རེད། ད་ཡིན་ནའི་ད་ལྟ་ངས་དེ་ཞུ་ཡ་དེ་གཙོ་བོ་དེ་ད་ལྟའི་ང་རང་ཚོ་ཕྱི་ཟླ་7་པའི་གི་ཚེས་2་ལ་རྒྱལ་གཅེས་དཔའ་བོ་དམ་པ་ལྷོ་ཁ་རང་བཙན་མཆོག་གིས་ད་ཁོང་གི་སྐུ་ལུས་མེ་མཆོད་ཕུལ་བ་དེ་ང་ཚོས་ཀྱིས་ད་གང་ཅི་སྙིང་ལ་བཅངས་པའི་ཐོག་ནས། དོན་དག་པོ་དེ་ད་ལྟའི་དེ་ལ་ཡང་ད་གང་ཅི་ཁོང་གི་ཞལ་ཆེམས་སྐར་མ་6་ཆེ་བ་ཅིག་ཏུ་བཞག་ཡོད་རེད། དེའི་ནང་ལོགས་ལ་ཡང་གཙོ་བོ་དེ་ད་གང་ཅི་བོད་ནང་ལོགས་ལ་ཡང་རང་དབང་སླར་གསོ་དགོས་ཡ་དང་། ལྷག་པར་དུ་ང་ཚོ་བོད་ནང་ལ་ཡོད་པ་ལ་དམིགས་བསལ་ཞུ་ཡ་གལ་མེད། བཙན་བྱོལ་ལ་ཡོད་པ་ཚོ་ང་རང་ཚོ་ཚང་མ་ཆོལ་ཁ་དང་ཆོས་ལུགས་འཐེན་འཁྱེར་མེད་པའི་ཐོག་ནས་ལངས་ཕྱོགས་གཉིས་དབུ་མ་དང་རང་བཙན་དབྱེ་བ་མེད་པའི་ཐོག་ནས་གཅིག་སྒྲིལ་གནང་རོགས་བྱེད་ཞེས་བྱས་ཁོང་ཚོའི་འབོད་སྒྲ་དེ་འདི་རེད། ད་དེ་ནས་འདི་ཚང་མ་ལ་ཡང་ང་ཚོ་གཅིག་སྒྲིལ་དགོས་ཀྱི་ཡོད་ན། དང་པོ་ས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 ོ་ནས་འགོ་བཙུགས་དགོས་འདུག་ཞེས་བྱས་འདི་གཅིག་ཞུ་ཡིན། དངོས་གནས་དྲང་གནས་ད་ད་ལྟའི་ང་ཚོ་གི་གཅིག་གི་ཕར་ཚུར་ཐད་ཀར་བྱེད་བྱེད་བསྡད་ཡས་ཀྱི་དུས་ཚོད་ཅིག་རྩ་བ་ཉིད་ནས་རེད་མི་འདུག་རྒྱལ་གཅེས་དཔའ་བོ་ཁོང་གིས་བློས་བཏང་གནང་པ་དེ་ལ་དངོས་གནས་དྲང་གནས་ཀྱི་སེམས་པ་ལ་ཡང་སོ་སོ་སོ་ལ་ཡང་དངོས་གནས་དེ་དགོས་ཀྱི་ཡོད་ན། ང་བོད་པ་ཡིན་ཟེར་དེ་དང་པོ་བཞག་དགོས་འདུག་ཅེས་ཞུ་བ་ཡིན། ང་བོད་པ་ཡིན་ཟེར་དང་པོ་བཞག་དགོས་འདུག་མ་གཏོགས་ང་ཆོལ་ཁ་ཡིན། ང་ཆོལ་ཁ་འདི་ཡིན། ང་ལངས་ཕྱོགས་འདི་ཡིན་ཟེར་དེ་དུས་ཚོད་ཀྱི་སླེབས་ད་ལྟ་སླེབས་མི་འདུག་ཅེས་ཞུ་བ་ཡིན། དེ་འདྲ་ཡིན་དུས་ཙམ་པ་ལ་དང་པོ་དེ་ཁོང་གི་ཞལ་ཆེམས་སྐར་མ་དྲུག་བྱས་པ་དེ་རྣམ་པ་ཚོ་ཚང་མ་དྲ་རྒྱའི་གི་དུས་ཚོད་རེད། རྣམ་པ་ཚོ་གསན་ཡོད་རེད། ཡིན་ནའི་དེ་མ་བརྗེད་པ་བྱས་བྱས། དངོས་གནས་དྲང་གནས་སྐར་མ་དྲུག་གི་ཞལ་ཆེམས་དེའི་ནང་ལོགས་ནས་དོན་དག་སྙིང་པོ་དེ་ང་ཚོ་བོད་པ་ཡིན་ཟེར་ཡ་དེ་དང་པོ་བཞག་དགོས་ཀྱི་འདུག་བྱས་བྱས་དེ་ངས་དེ་རིང་དེ་སྐད་ཆ་མཐོ་བའི་ཐོག་ནས་ཞུ་བ་ཡིན། དེ་དང་གཅིག་རེད། དེ་ནས་ད་ལྟ་ཁོང་དམ་པ་ཁོང་གིས་སྐུ་ལུས་མེ་མཆོད་ཕུལ་གྲུབ་པའི་རྗེས་ལ་ཡང་སོ་སོ་སོའི་ས་གནས་ལ་ཡང་ལས་འགུལ་སྤེལ་ཡོད་རེད། མི་མང་ཧ་ལས་པ་མང་པོ་མཉམ་ཞུགས་གནང་ཤག་དངོས་གནས་དྲང་གནས་རྗེས་སུ་ཡི་རང་ཞུ་ཡ་ཡིན། དེ་ལ་ང་དམིགས་བསལ་ཐུགས་རྗེ་ཆེ་ཞུ་ཡ་གལ་མེད། ང་རང་ཚང་མ་འགན་གཅིག་མཚུངས་རེད་བ། དེ་འདྲ་ཡིན་དུས་ད་ད་ལྟ་ང་རང་ཚོ་དུས་ཐེངས་གཉིས་པ་ཐུགས་ཁེལ་བསྡད་ཡོད་རེད། དེ་ལ་ཡང་དངོས་གནས་མི་མང་མང་པོ་ཕེབས་ཤག་རྗེས་སུ་ཡི་རང་ཞུ་ཡ་ཡིན། དེ་ནས་ད་ལྟ་ང་རང་ཚོ་ཞེ་དགུ་ད་སླེབས་པའི་ཉེ་བ་ཆགས་བསྡད་ཀྱི་ཡོད་རེད། དེ་ལ་ཡང་སོ་སོ་སོ་ས་གནས་ག་བ་ལ་ཡང་གོ་སྒྲིག་གནང་གི་ཡོད་པ་ཡིན་ནའི་མཉམ་ཞུགས་གནང་རོགས་གནང་། མི་མང་གིས་མཉམ་ཞུགས་གང་མང་མང་གནང་ཐུབ་པ་ཡིན་ན་དེ་དངོས་གནས་དྲང་གནས་ད་ལྟའི་ཁོ་རང་ཁོང་གིས་སྐུ་ལུས་མེ་མཆོད་ཕུལ་བ་དེ་ཆུད་ཟོས་སུ་མ་འགྲོ་བ་ཨ་ནི་དངོས་གནས་དྲང་གནས་ཀྱི་དོན་ལ་ལྡན་པ་ཆགས་ཀྱི་རེད་ཟེར་བྱས་དེ་རིང་བརྒྱུད་རིམ་དེའི་ཐོག་ནས་ད་དུས་ཚོད་རིང་པོ་མ་ལོན་པའི་ཐོག་ནས་དེ་འདྲས་བཞག་ཡ་ཡིན། བོད་རྒྱལ་ལོ། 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 རྒྱལ་བ་བསྟན་འཛིན་རྒྱ་མཚོ་སྐུ་ཚེ་ཁྲི་ལོ་ནས་ཁྲི་ལོ་བར་དུ། སྐུ་ཚེ་ཁྲི་ལོ་ནས་ཁྲི་ལོ་བར་དུ། བོད་ཀྱི་བདག་པོ། བོད་ཀྱི་བདག་པོ། ཐུགས་རྗེ་གནང་། Free Tibet! Free Tibet! Free Tibet! Stop killing in Tibet! Stop killing! Okay, ཐུགས་རྗེ་ཆེ། ཐུགས་རྗེ་གནང་། ནས་ཚོགས་གཙོ་རྣམ་པ་གཉིས་ཐུགས་རྗེ་གནང་། དེ་ནས་ད་ལྟ་ཧོན་སུར་ནས་མར་ད་རང་ཞུ་ཆུ་ཚོད་3་པ་ནས་ཕེབས་བྱས་དེ་ཞྭ་ཐང་ལ་ཕེབས་ཡོད་རེད། ཞབས་པའི་ལས་འགུལ་ལས་བྱེད་ཁོ་རང་ཚོ་ད་ལྟ་དེར་འབྱོར་ཤག་རྣམ་པ་གཉིས་ཕེབས་རོགས་གནང་། བཀྲ་ཤིས་དར་ལྕོག་ལགས་དང་བསྟན་འཛིན་རྣལ་འབྱོར་ལགས། ཁོང་ཚོ་གཉིས་ལ་ཐུགས་རྗེ་གནང་བྱས་དེ་རིང་ལས་འགུལ་འདི་ལ་ཡང་དངོས་གནས་ཞབས་པའི་ལས་བྱེད་ཕེབས་རེད། འོ་དེ་ལ་ཚུགས་ཚུགས་ལ་ཆེ་ད། ལོ། ད་རང་ཞོགས་ཀའི་ཆུ་ཚོད་2་པ་ནས་བཞེངས་བྱས་རེད་ཡ། ཞབས་པའི་ལས་འགུལ་ལས་འགུལ་གོམ་པ་བཙུགས་གི་བཙུགས་གི་བྱས་ནས་དེ་མི་ཆུ་ཚོད་11་བསྡད་ཆོག་ཏག་ཏག་སླེབས་ཐུབ། ཐུགས་རྗེ་གནང་། དེ་ནས་ང་ཚོ་ད་དེ་ད་ལྟ་ང་ཚོ་ད་བོད་སྒྲ་དེ་ནས་དེ་ངེད་ལ་དེ་གསུང་བ་དང་ར་དེ་ནས་མ་ནི་ལན་དེ་ནས་ཕིང་ར། མོ་ཊ་གཅིག་གཉིས་བཏང་གི་ར་དེ་བ་ལ་ནི་ང་རང་མི་གསུམ་ལན་དེ་ལན་གསུམ་འདི་བྱས་ར་དེ་ནས་ཕེབས་བྱས་དེ་དཀྱིལ་མ་ཟེར་ཡང་མོ་ཊ་གཅིག་འགྲོ་གི་རེད། དེ་ཡང་དེ་བ་ལ་ཡང་རྒྱུ་མི་བྱས་ང་ཚོ་ལན་གསུམ་འདི་ནས་དེ་ནས་ཕིང་ར་འདུག་སྤེ་ར་ཡང་མཐའ་མ་དེ་ལ་ཡང་ཌི་སི་ཨོ་ཕིས་ལ་ང་ཚོ་འགྲོ་རེད། ལན་གསུམ་འདི་ནས། Stop killing! Long live! Long live! Long live! People of India! People of India! People of India! You are now! Justice! You are now! We want justice! Hogi, hogi! Hogi, hogi! China, hogi! Bego, bego! Tibeti, bego! Bego, bego! Tibeti, bego! Bego, bego! Tibeti, bego! ད་ལྟ་ང་ཚོ་དེ་བང་རིམ་དེ་ལན་གསུམ་རང་ལ་སྒྲིག་རོགས་བྱེད། ད་ལྟ་དེ་བང་རིམ་དེ་ལན་གསུམ་རང་སྒྲིག་རོགས་བྱེད། ཚང་མ་མ་སྐྱོད་རོགས་གནང་ཞེས་ཞུ་ཡ་ཡིན། ད་ལྟ་དེ་ལན་གསུམ་རང་བྱེད་ཀྱི་ཕེབས་རོགས་གནང་། ཐུགས་རྗེ་ཆེ། ལན་གསུམ་ལ་སྒྲིག་རོགས་བྱེད་ལ་སྐུ་མཁྱེན། ལན་གསུམ། Stop killing! Stop killing! Stop killing! Long live! Long live! Hoko, hoko! Hoko, hoko! Bego, bego! Bego, bego! Stop killing! Stop killing! Stop ನಮ್ಗೆ ನ್ಯಾಯ ಬೇಕು. ವಿಶ್ವ ಸಂಸ್ಥೆ. ನಮ್ಗೆ ನ್ಯಾಯ ಬೇಕು. ವಿಶ್ವ ಸಂಸ್ಥೆ. ನಮ್ಗೆ ನ್ಯಾಯ ಬೇಕು. UNO. UNO. Long live! Long live! ಬೇಕು, ಬೇಕು! ಹೋಗು, ಹೋಗು! ಹೋಗು, ಹೋಗು! ಹೋಗು, ಹೋಗು! What we want! We want justice! What we want! We want justice! ನಮ್ಗೆ ಏನ್ ಬೇಕು? ನಮ್ಗೆ ನ್ಯಾಯ ಬೇಕು! ನಮ್ಗೆ ಏನ್ ಬೇಕು? ನಮ್ಗೆ ನ್ಯಾಯ ಬೇಕು! ಹೋಗಿ, ಹೋಗಿ! ಚೈನಾ ಹೋಗಿ! ಹೋಗಿ, ಹೋಗಿ! ಚೈನಾ ಹೋಗಿ! ಹೋಗಿ, ಹೋಗಿ! ಚೈನಾ ಹೋಗಿ! ಬೇಕು, ಬೇಕು! ನಮ್ಮೂರು ಬೇಕು! ಬೇಕು, ಬೇಕು! ನಮ್ಮೂರು ಬೇಕು! Long live! ಹೋಗಿ, ಹೋಗಿ! ಬೇಕು, ಬೇಕು! ಬೇಕು, ಬೇಕು! ಹೋಗು, ಹೋಗು! UNO! We want justice! Stop killing! In Tibet! Stop killing! In Tibet! Stop killing! In Tibet! Stop genocide! In Tibet! Stop genocide! In Tibet! ಹೋಗು, ಹೋಗು! ಚೈನಾ ಹೋಗು! ಹೋಗು, ಹೋಗು! ಚೈನಾ ಹೋಗು! ಹೋಗು, ಹೋಗು! In Tibet! Stop killing! In Tibet! Stop killing! In Tibet! Stop genocide! Stop genocide! In Tibet! Stop genocide! In Tibet! Long live! Dalai Lama! Long live! Dalai Lama! Long live! Dalai Lama! UNO! We want justice! UNO! We want justice! UNO! We want justice! People of India! Support it! People of India! Support it! People of India! Support it! Stop killing! In Tibet! Stop killing! In Tibet! Stop killing! In Tibet! ಹೋಗು, ಹೋಗು! ಹೋಗು! ಹೋಗು, ಹೋಗು! ಚೈನಾ ಹೋಗು! ಹೋಗು, ಹೋಗು! ಚೈನಾ ಹೋಗು! ಬೇಕು, ಬೇಕು! ಟಿಬೆಟ್ ಬೇಕು! ಬೇಕು, ಬೇಕು! ಟಿಬೆಟ್ ಬೇಕು! ಬೇಕು, ಬೇಕು! ಟಿಬೆಟ್ ಬೇಕು! What we want! We want justice! ಬೇಕು, ಬೇಕು! ಬೇಕು, ಬೇಕು! ಬೇಕು, ಬೇಕು! ನಮ್ಮೂರು ಬೇಕು! ಬೇಕು, ಬೇಕು! ನಮ್ಮೂರು ಬೇಕು! UNO! We want justice! UNO! We want justice! UNO! We want justice! People of India! People of India! People of India! Free Tibet! Free Tibet! Free Tibet! Yeah. What we want! Thank you. What we want! Yeah. People of India! ད་ལས་འགྲོ་དོན་ཚེ་དེ་ནས་རོ། DC People of India! དེ་ཆེ་ལས་ལས་འགྲོ་འདུག་ད་དེ་རིང་ཧང་སང་སེ་པ་ཚོར་ཞུ་འདུག་རོ། དེ་ནས་མི་བ་ལེ་གུ་གུ་ཧོན་སུ་ཀོ་ལེ་ཀལ་མ་ཟད་ད་ལྟ་ད་ལན་ཐེངས་མ་དང་པོ་ཨུ་ཊི་ནས་ཚོང་པ་མང་པོ་ཕེབས་ཤག་མི་ཧང་སང་མང་པོ་འདུག་རོ། What we want! We want justice! What we want! We want justice! What we want! We want justice! Stop killing! In Tibet! Stop killing! In Tibet! Stop killing! In Tibet! Stop genocide! In Tibet! Stop genocide! In Tibet! ಬೇಕು, ಬೇಕು! ನಮ್ಮೂರು ಬೇಕು! ಬೇಕು, ಬೇಕು! ನಮ್ಮೂರು ಬೇಕು! ಬೇಕು, ಬೇಕು! What we want! We want justice! What we want! ཏོག་ཙམ་སླེབས་སོང་ང་ཚོ་གི། What we want! We want justice! ಬೇಕು, ಬೇಕು! ಬೇಕು, ಬೇಕು! མི་ཧང་སང་མང་པོ་སླེབས་སོང་། ಬೇಕು, ಬೇಕು! ನಮ್ಮೂರು ಬೇಕು! We want justice! We want justice! བཀྲ་ཤིས་བདེ་ལེགས། ಎಲ್ಲರಿಗೂ ನಮಸ್ಕಾರ. ನಾನು ತೆನ್ಜಿನ್ ಇಶಿ. ಇಂದು ಚೀನಾದ ಜನಾಂಗೀಯ ಏಕತೆ ಮತ್ತು ಪ್ರಗತಿ ಕಾಯ್ದೆ ಕುರಿತ ಪತ್ರಿಕಾ ಹೇಳಿಕೆಯನ್ನು ಓದುತ್ತೀನಿ. ಚೀನಾದ ಜನಾಂಗೀಯ ಏಕತೆ ಮತ್ತು ಪ್ರಗತಿ ಕಾಯ್ದೆ ಟಿಬೆಟನ್ ಸಂಸ್ಕೃತಿ, ಭಾಷೆ ಮತ್ತು ಗುರುವಿನ ಬಲವಂತದ ಸಮೀಕರಣದತ್ತ ಸಾಗುತ್ತಿದೆ. ಚೀನಾದ ಜನಾಂಗೀಯ ಏಕತೆ ಮತ್ತು ಪ್ರಗತಿ ಕಾಯ್ದೆ 2026 ಜುಲೈ 1ರಿಂದ ಜಾರಿಗೆ ಬಂದಿರುವ ಹಿನ್ನೆಲೆಯಲ್ಲಿ ನಾವು middle way Tibetan ಯುವ ಕಾಂಗ್ರೆಸ್, ಪ್ರಾದೇಶಿಕ ಟಿಬೆಟನ್ ಮಹಿಳಾ ಸಂಘ, ಬಾಯಲಕೊಪ್ಪೆ, ಹುಣಸೂರು, ಕೊಳ್ಳೇಗಾಲ, ಕರ್ನಾಟಕ ರಾಜ್ಯ, ದಕ್ಷಿಣ ಭಾರತ ಮತ್ತು ಮೈಸೂರು ನಗರದ ಟಿಬೆಟನ್ ವಿದ್ಯಾರ್ಥಿ ಸಂಘಗಳು ಈ ಕಾಯ್ದೆಯನ್ನು ಟಿಬೆಟನ್ ಜನರ ಮೂಲಭೂತ ಹಕ್ಕುಗಳು, ಗುರುತು ಮತ್ತು ಭವಿಷ್ಯದ ಮೇಲೆ ನಡೆದಿರುವ ನೇರ ದಾಳಿ ಎಂದು ಖಂಡಿಸುತ್ತೇವೆ. ಈ ಕಾಯ್ದೆ ಶಿಕ್ಷಣ ಮತ್ತು ಸಾರ್ವಜನಿಕ ಜೀವನದಲ್ಲಿ ಮಂಡರಿನ್ ಚೀನಿ ಭಾಷೆಗೆ ಆದ್ಯತೆ ನೀಡುತ್ತದೆ. ರಾಜ್ಯದ ನಿರ್ದೇಶನಧಾರಿ ಸಾಮಾಜಿಕ ಏಕೀಕರಣವನ್ನು ಕಡ್ಡಾಯಗೊಳಿಸುತ್ತದೆ ಹಾಗೂ ಜನಾಂಗೀಯ ಏಕತೆಗೆ ಬೆದರಿಕೆ ಉಂಟು ಮಾಡುವಂತೆ ಎಂದು ಆರೋಪಿಸಲ್ಪಡುವ ಚಟುವಟಿಕೆಗಳ ವಿರುದ್ಧ ದಂಡಾತ್ಮಕ ಕ್ರಮಗಳನ್ನು ವಿಸ್ತರಿಸುತ್ತದೆ. ಈ ಕಾಯ್ದೆಯ ಕಲಂ 26ರ ಪ್ರಕಾರ ಪೋಷಕರು ತಮ್ಮ ಮಕ್ಕಳಿಗೆ ಚೀನಾದ ಕಮ್ಯುನಿಸ್ಟ್ ಪಕ್ಷವನ್ನು ಪ್ರೀತಿಸಲು ಶಿಕ್ಷಣ ನೀಡಬೇಕು ಎಂದು ಹೇಳುತ್ತದೆ. ಇದರಿಂದ ಟಿಬೆಟನ್ ಕುಟುಂಬಗಳು ತಮ್ಮ ಮಕ್ಕಳಿಗೆ ಅವರ ಇತಿಹಾಸ, ಸಂಸ್ಕೃತಿ, ಧರ್ಮ ಮತ್ತು ಗುರುತಿನ ಬಗ್ಗೆ ಏನು ಕಲಿಸಬೇಕು ಎಂಬುದನ್ನು ನಿಯಂತ್ರಿಸಲು ಬೀಜಿಂಗ್ಗೆ ಅಪೂರ್ವ ಅಧಿಕಾರ ದೊರಕುತ್ತದೆ. ಜೊತೆಗೆ ಇದು ತಾತ್ವಿಕ ನಿಯಂತ್ರಣ ಮತ್ತು ಸಾಮಾಜಿಕ ನಿಗಾ ವ್ಯವಸ್ಥೆಯನ್ನು ಮತ್ತಷ್ಟು ಬಲಪಡಿಸುತ್ತದೆ. ಅನೇಕ ವರ್ಷಗಳಿಂದ ಚೀನಾ ವ್ಯಾಪಕವಾದ ವಸಾಹತುಶಾಹಿ ಮಾದರಿಯ ವಸತಿ ಶಾಲೆ ವ್ಯವಸ್ಥೆಯನ್ನು ಜಾರಿಗೊಳಿಸಿದ್ದಾರೆ. ಅದರಿಂದ ಕನಿಷ್ಠ 10 ಲಕ್ಷ ಟಿಬೆಟನ್ ಮಕ್ಕಳನ್ನು ಅವರ ಕುಟುಂಬಗಳು ಮತ್ತು ಸಮುದಾಯಗಳಿಂದ ಬೇರ್ಪಡಿಸಲಾಗಿದೆ. ಈ ಶಾಲೆಗಳಲ್ಲಿ ཕྱི་ཟླ་བདུན་པའི་གི་ཏ་རིག་11ཉིན་ལ་ཡ་དགུང་ལོ་ཕལ་ཆེར་71འདྲ་ཅིག་ཡིན་ས་རེད། དེ་འདྲ་ཅིག་ལ་ཡ་སྐུ་ཚེ་ཨ་ནི་མ་ཟིན་པའི་གི་གནས་སྟངས་དེ་འདྲ་ཅིག་ལ་ཡ། ཨ་ནི་ཁོ་རང་དང་ཁོ་རང་འདྲ་བའི་གི་སྤྱི་བཏང་གི་ད་ང་ཚོ་གི་བོད་སྤྱི་པའི་དོན་དག་ལ་ཡ་བོད་མི་ལ་ཡ་ཤ་ཚ་ཡོད་པའི་གི་ཨ་ནི་གནད་ཡོད་གི་མི་སྣ་དེ་འདྲ་ཅིག་ཨ་ནི་འདས་གྲོངས་འགྲོ་ཡ་དང་དེ་ཚོའི་རིགས་དེ་ང་ཚོ་གི་དཔེ་དེ་སེམས་ནང་ལ་ཡ་ཨ་ནི་ང་རང་ཚོ་བོད་སྤྱི་པ་ལ་ཡ་གྱོང་གུད་ཆེན་པོ་ཅིག་དང་དེ་འདྲ་ཞིག་རེད་ཤག་ཟེར་བྱས་ཞུ་ཡ་ཡིན། སོང་ཙང་དེ་ལ་ཡ་ང་རང་ཚོ་ངག་བཅད་སྐར་མ་1རིང་ག་མྱ་ངན་གུས་འདུད་ཞུ་ཡ་ཡིན། དང་པོ་དེ་ཡ། དེ་ལ་ཡ་དེ་གཅིག་ཀོན་ཌོ་ལེན་སི་གི་གཅིག་ཞུ་ཡ་ཡིན་ན། We express our heartfelt sorrow and deepest condolence on the passing of US Senator Nancy Graham on the 11th July 2026, who was a long-standing supporter of Tibetan case. སོང་ཙང་ཨ་ནི་རྣམ་པ་ཚོ་ཚང་མ་སྐར་མ་1རིང་ག་ཡ་བཞེངས་བྱས་ཨ་ནི་ཁོང་དང་ཁོང་འདྲ་བའི་གི་ཨ་ནི་ང་རང་ཚོ་ད་གང་ལྟར་བོད་སྤྱི་པའི་ཐོག་ལ་ཡ་ཤ་ཚ་ཡོད་པའི་གི་ཨ་ནི་འདས་གྲོངས་སུ་འགྲོ་བའི་ཚང་མ་འདུག་བྱས་བྱས་ཨ་ནི་ཆེད་དུ་མྱ་ངན་གུས་འདུད་སྐར་མ་1རིང་ག་ཞུ་ཡ་ཡིན། དེ་བྱས་ན་མྱ་ངན་གུས་འདུད་འགོ་བཙུགས་ཡ་ཡིན། གཅིག་གཉིས། ཐོག་ནས་ཨ་ནི་ཐོག་མ་དེ་ལ་ད་རིང་དབུ་མའི་ལམ་གཞོན་ནུ་ཚོགས་པ་ས་གནས་གསུམ་དང་ཨ་ནི་བུད་མེད་ཚོགས་པ་བྱས་ཨ་ནི་སློབ་ཕྲུག་མཱི་སོར་སློབ་ཕྲུག་ཚོགས་པའི་གི་ཚང་མས་ཀྱི་གོ་སྒྲིག་གི་ཞུ་བ་དེ་ལ་ཨ་ནི་ཐོག་མ་དེ་ཚང་མར་ཐུགས་རྗེ་གནང་ཞུ་ཡས་ཡིན། གང་ཡིན་ཟེར་ན་ཞུ་དགོས་ཡ་དེ་གལ་ཆེན་པོ་ཞིག་ཆགས་ཀྱི་འདུག་གང་ཡིན་ཟེར་ན་ང་ཚོ་མཚམས་མཚམས་ཡང་དེ་འདྲའི་ལས་འགུལ་དང་གནས་ཚུལ་ཞིག་བྱུང་དུས་སྐབས་ལ་ང་ཚོས་ཀྱི་ལས་འགུལ་གོ་སྒྲིག་བྱས་ཡ་ཡིན་ནའི་རེད། གྲ་སྒྲིག་བྱས་ཡ་དེ་གལ་ཆེན་པོ་ཞིག་ཆགས་ཡོད་དུས་སྐབས་ལ་ཐོག་མ་དེ་ལ་ཚོགས་པ་ཚང་མ་ལ་ཐུགས་རྗེ་གནང་ཞུ་ཡ་ཡིན། འདི་དང་མཉམ་དུ་ད་རིང་འདྲ་བོ་བྱས་ན་མི་མང་མང་པོ་དཔེ་ཕེབས་འདུག་རོ། འདི་མཉམ་དུ་མི་མང་གཞོན་པ་ཡིན་ནའི་རེད། རྒན་པ་ཡིན་ནའི་རེད། ཕོ་མོ་ཡིན་ནའི་རེད། དགེ་འདུན་པ་ཡིན་ནའི་རེད། མང་པོ་ཅིག་ཕེབས་ཡོད་དུས་སྐབས་ལ་ཚང་མ་ལ་འདི་འདྲའི་མཉམ་ཞུགས་བྱས་པ་དེ་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་ད་ཕྱོགས་གཅིག་ནས་ད་ད་རིང་ང་ཚོ་དེ་འཛོམས་དགོས་ཡ་གི་རྒྱུ་མཚན་གཙོ་བོ་འདི་གནད་དོན་ཁ་ཤས་ཅིག་ཆགས་ཀྱི་འདུག་ཐོག་མ་དེ་ལ་ ད་ཚང་མས་མཁྱེན་གསལ་རེད། ད་འདི་ལ་མང་པོ་ཞུ་དགོས་རེད་བསམ་གྱི་མི་འདུག་ར། ཡིན་ནའི་ཞུ་ཡས་གལ་ཆེན་པོ་མཐོང་གི་འདུག་གང་ཡིན་ཟེར་ན་ད་ལྟ་བློ་དགའ་རང་བཙན་ལགས་ཀྱིས་ཕྱི་ཟླ་7པའི་ཚེས་2བདུན་ལ་མཉམ་འབྲེལ་རྒྱལ་ཚོགས་མདུན་ལ་རང་ལུས་མེར་སྲེག་བཏང་ནས། ད་གཙོ་བོ་འདི་ཁོ་རང་གིས་རང་ལུས་མེར་སྲེག་བཏང་བའི་སྐབས་ལ་འབོད་སྒྲ་འདི་ཚང་མས་མཁྱེན་གསལ་རེད་བསམ་གྱི་འདུག་ར། འབོད་སྒྲ་ཡིན་ནའི་རེད། ཁ་ཆེམས་ཡིན་ནའི་རེད། སྐར་མ་6གི་ཁ་ཆེམས་ཅིག་འདི་སྔོན་ལ་ཚང་མས་ཀྱིས་ངོ་སྤྲོད་ཞུས་ཚར་སོང་ར། འདི་ནང་ལོགས་ལ་ཨ་ནི་ཁ་ཆེམས་འདི་ནང་ལོགས་ལ་གཙོ་བོ་འདི་ག་རེ་འདུག་ལབ་ན་བོད་ནང་ལོགས་ཀྱི་གནས་སྟངས་འདི། འདི་དང་མཉམ་དུ་ཨ་ནི་ང་ཚོ་གཅིག་སྒྲིལ་འདི། དེ་འདྲ་ཡིན་དུས་ག་ལ་བོད་ནང་ལོགས་ཀྱི་གནས་སྟངས་འདི་ག་རེ་རེད་ལབ་ཡ་འདི་ང་ཚོ་ཧ་གོ་ཡ་གལ་ཆེན་པོ་རེད་བསམ་གྱི་འདུག་གང་ཡིན་ཟེར་ན། མཚམས་མཚམས་ང་ཚོ་བོད་ནང་ལོགས་ཀྱི་གནས་སྟངས་ལྟ་དུས་སྐབས་ལ་བོད་ནང་ལོགས་ཀྱི་གནས་སྟངས་འདི་ད་རྒྱུན་ལྡན་གྱི་གནས་སྟངས་ཅིག་ཡིན་པ་འདྲ་བོ་ཅིག་ད་གདུག་རྩུབ་ཡིན་ནའི་རེད། མནར་གཅོད་ཡིན་ནའི་རེད། དེ་འདྲས་ཅིག་ཡོད་པ་འདྲ་བོ་ཅིག་2012ཀྱི་རྗེས་ལ་ཞི་ཅིན་ཕིང་བོད་ད་རྒྱ་ནག་གི་སྲིད་འཛིན་ཆགས་པའི་རྗེས་ལ་འགྱུར་བ་ག་རེ་ག་རེ་འགྲོ་ཡོད་མེད་དེ་ཚང་མས་མཁྱེན་ཡ་གལ་ཆེན་པོ་རེད་བསམ་གྱི་འདུག་བོད་ནང་ལོགས་ལ་སྐད་ཡིག་རིག་གཞུང་ཆོས་ཀྱི་ད་ལྟ་རང་དབང་མེད་པ་དེ་ད་ཡིན་ཤག་ཤག་རོ། དེ་མིན་པའི་གི་ད་ལྟའི་གི་ཁོ་རང་གི་སྲིད་བྱུས་Ethnic Unity Law ཞུ་གི་འདུག Progress བོད་ཡུལ་ནང་ལོགས་ལ་རྒྱ་ནག་གཞུང་གིས་མི་རིགས་མཐུན་སྒྲིལ་ཡར་ཐོན་གྱི་སྐད་དོད་ཀྱི་ཁྲིམས་ཡིག་འདི་འདྲ་བོ་བྱས་ན་ཁྲིམས་ཡིག་འདི་ག་རེ། ཁྲིམས་ཡིག་འདི་ནང་ལོགས་ལ་གཙོ་བོ་འདི་ག་རེ་ལབ་ན། བོད་པ་ལབ་ཡ་འདི་མེད་པ་ག་འདྲ་བཟོ་དགོས་འདུག་མིང་ག་འདྲ་བཏགས་མ་བཏགས་འདི་སྐད་ཆ་གཞན་པ་ཅིག་རེད། འདི་ནང་ལོགས་ལ་མཐུན་སྒྲིལ་སྐད་ཆ་བཏགས་ཡོད་རེད། འདི་གི་ད་རྒྱ་ནག་ནང་ལོགས་ལ་མི་རིགས་ཀྱི་མཐུན་སྒྲིལ་དང་འབྲེལ་བ་ཡོད་པ་བྱས་ཡར་རྒྱས་བཏང་ཡ་ཡིན་ལབ་ནས་གནས་ཚུལ་མང་པོ་ཞིག་ཞུ་ཡ་ཞུ་གི་ཡོད་རེད། ཡིན་ནའི་གཙོ་བོ་འདི་ག་རེ་ལབ་ན། ལོ་70རིང་ག་ལ་བོད་ནང་ལོགས་ལ་རྒྱ་ནག་གཞུང་གིས་དཀའ་ངལ་གདུག་རྩུབ་ཡིན་ནའི་རེད། བྱམས་པོའི་ངང་ནས་ཡིན་ནའི་རེད། རྩུབ་པོའི་ངང་ནས་ཡིན་ནའི་རེད། ག་རེ་བྱས་ནས་བོད་ནང་ལོགས་ཀྱི་བོད་པའི་གི་གོང་ས་མཆོག་སེམས་ནང་ལ་བཞག་ནས་བློས་བཏང་བྱེད་མེད་པ་དེ་དངོས་ཡོད་གནས་ཚུལ་ར། བློས་བཏང་ཡོད་མ་ར་བོད་དེ། དེ་འདྲའི་བྱེད་དུས་སྐབས་ལ་ད་ག་རེ་བྱེད་འོ་འདུག་དེ་འདྲའི་གི་གནས་སྟངས་དེ་ཆགས་དུས་སྐབས་ལ་ད་མ་འོངས་པའི་གི་བོད་པ་གཞོན་སྐྱེས་དེ་ཚོ་ལ་བོད་པ་མེད་པ་ག་འདྲ་བཟོ་འོ་འདུག་དེ་འདྲའི་གི་སྲིད་བྱུས་མང་པོ་ཞིག་བརྩམས་ཏེ་ད་འདི་ངས་དེ་ལ་ཁ་ཤས་ཤིག་ཞུས་ཚར་སོང་། བོད་ནང་ལོགས་བཅའ་སྡོད་སློབ་གྲྭ་དེ། བཅའ་སྡོད་སློབ་གྲྭ་དེ་སློབ་གྲྭ་གཅིག་པུ་མ་རེད། ཕ་མ་དང་ཁ་བྲལ་ཏེ། ག་ཅིག་ན་ན་ག་འདྲས་ཅིག་ནས་སློབ་གྲྭ་ཅིག་འགྲོ་ནས་དགོང་དག་ནང་ལ་སླེབས་ན་ཕ་མ་མཉམ་དུ་སྐད་ཆ་བཤད་ཡོད་རེད། བོད་པ་ཡིན་པའི་གི་ངོ་བོ་དེ་སླེབས་ཀྱི་རེད། བོད་པ་ཡིན་པའི་གི་ཚོར་བ་ཅིག་སླེབས་ཀྱི་རེད། ཚོར་བ་དེ་མེད་པ་ག་འདྲས་བཟོ་འོ་འདུག་ཨ་ནི་བཅའ་སྡོད་སློབ་གྲྭ་ཅིག་ནང་བཏང་དུས་ག་ལ། རྒྱ་ཡིག་བསླབ་པ་གཅིག་པུ་མིན་པ་བྱས། རྒྱ་ཡིག་གི་ལོ་རྒྱུས་ཡིན་ནའི་རེད། རྒྱ་གི་ལོ་རྒྱུས་ཡིན་ནའི་རེད། སོ་སོའི་གི་བོད་པའི་གི་སྐད་ཡིག་དང་བོད་པའི་གི་ལོ་རྒྱུས་དེ་ཁོ་ར་རྩ་མེད་བཏང་ཡ་བྱས། སོ་སོའི་ཕ་མ་མཉམ་དུ་འབྲེལ་བ་མ་བཟོ་ཡ་དེ། ཕ་མ་དང་ཐག་བཏང་ཡ་དེ། དེ་འདྲའི་གི་སྲིད་བྱུས་ཅིག་ངན་པ་ཅིག་ཟིན་བསྡད་དུས་ག་ལ། འདི་ལ་ང་ཚོ་གི་ངོ་རྒོལ་བྱས་དང་བློ་དགའ་རང་བཙན་ལགས་ཀྱིས་ད་ལྟ་རྒྱལ་སྤྱིའི་གི་འགྲོ་བ་མིའི་ཐོབ་ཐང་གི་ད་ལས་ཁུངས་ཆེ་ཤོས་ཀྱི་མདུན་ལ་བཏང་དགོས་ཀྱི་རྒྱུ་མཚན་གཅིག་འདི་ཆགས་ཀྱི་ཡོད་ར། བོད་ནང་ལོགས་ཀྱི་བོད་པ་རྩ་མེད་བཏང་གི་འདུག་དེ་འདྲས་བྱེད་དུས་ག་ལ་ང་ཚོ་དེ་ལ་སླེབས་དགོས་ཀྱི་རྒྱུ་མཚན་གཅིག་འདི་ཆགས་ཀྱི་ཡོད་དུས་ག་ལ། ད་འདི་དང་མཉམ་དུ་ཡང་ག་རེ་ཞུ་ཡས་བྱུང་ཟེར་ན། བློ་དགའ་རང་བཙན་ལགས་ཡིན་ནའི་རེད། བོད་ནང་ལོགས་ལ་རང་ལུས་མེར་སྲེག་བཏང་མཁན་160ཙམ་གྱིས་རང་ལུས་མེར་སྲེག་ཅིག་བཏང་ནས། རང་ལུས་མེར་སྲེག་བཏང་དགོས་ཡས་ཀྱི་གཙོ་བོ་དེ་ཁོང་ཚོ་མང་ཆེ་ག་ཞུ་བ་རེད། བོད་ནང་ལོགས་ཀྱི་ད་ད་ལྟའི་གི་སྲིད་བྱུས་དང་འབྲེལ་བའི་གི་གནས་སྟངས་ཅིག་ག་ཞུ་དགོས་རེད། འདི་དང་མཉམ་དུ་ད་ང་ཚོ་བཙན་བྱོལ་ནང་སླེབས་ནས་ད་ལོ་ག་ཚོད་འགྲོ་ཡོད་ལབ་ན། ལོ་70ལྷག་འགྲོ་ཡོད་རེད། ལོ་70ལྷག་འགྲོ་བའི་སྐབས་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་བཀའ་སློབ་ཡིན་ནའི་རེད། ལམ་སྟོན་དང་འབྲེལ་བའི་གི་ཨ་ནི་གོ་སྒྲིག་གི་འོག་ལ་ད་ང་ཚོ་བཙན་བྱོལ་གྱི་གནས་སྟངས་འདི་ད་ལྟའི་ཕྱོགས་ལ་ཁྲ་ལ་ཁྲུན་པོ་ཡག་པོ་ཅིག་ཡོད་རེད་བསམ་གྱི་འདུག་ད་ང་ཚོ་འདི་ཞུ་དགོས། ད་ངེད་ཀྱི་དཔལ་འབྱོར་གྱི་གནས་སྟངས་ཡིན་ནའི་རེད། དེ་འདྲས་ཡིན་ནའི་༸གོང་ས་མཆོག་གིས་བཀའ་སློབ་ག་རེ་གནང་ཡིན་ནའི་ག་རེ་ཞུ་གི་འདུག་ན། ང་ཚོ་བོད་ནང་ལོགས་བོད་པའི་གི་སྐུ་ཚབ་ཡིན་ནའི་རེད། མགྲིན་ཚབ་པ་རེད། མགྲིན་ཚབ་པ་ལབ་དེ་ང་ཚོ་མགྲིན་ཚབ་དེ་ང་ཚོའི་འགན་ཅིག་ཆགས་ཀྱི་འདུག་ང་ཚོ་བཙན་བྱོལ་ལ་སླེབས་པ་ཙམ་གྱིས་ང་ཚོ་བཙན་བྱོལ་ལ་བསྡད་བསྡད་མཁན་མ་རེད། ད་ལྟ་བློ་དགའ་རང་བཙན་ལགས་ཀྱིས་བཀའ་སློབ་ནང་ལོགས་ཡིན་ནའི་རེད། ཁ་ཆེམས་ནང་ལོགས་ལབ་ཀྱི་འདུག་ཁ་གསལ་པོ་དཔེ། ང་ལ་ཟ་ཡ་མེད་ནི་མེད། ང་ལ་བཏུང་ཡ་མེད་ནི་མེད། ང་ལ་བསྡད་ས་དཀའ་ངལ་མེད། ང་ལ་དཔལ་འབྱོར་གྱི་གནས་སྟངས་དཀའ་ངལ་མེད། ཡིན་ནའི་བོད་ནང་ལོགས་ཀྱི་བོད་པ་ལ་དཀའ་ངལ་དེ་ཡོད་དུས་ག་ལ་ང་བསྡད་ཐུབ་མི་འདུག་ལབ་དུས་ག་ལ། དེ་འདྲས་བྱེད་དུས་ག་ལ་ང་ཚོ་བཙན་བྱོལ་ལ་ཡོད་རྒྱུ་བོད་པ་ཅིག་གི་འགན་ཅིག་ག་ཆགས་ཡོད་ལབ་ན། ག་འདྲས་ཅིག་ཡིན་ནའི་ང་ཚོ་གི་བོད་ནང་ལོགས་བོད་པ་ག་ཅིག་འགན་ཅིག་འཁྱེར་དགོས་ཡོད་དུས་ག་ལ་ང་ཚོ་དེ་ལ་ད་ད་རིང་འགྲོ་བྱས་ན་མི་མང་མང་པོ་དཔེ་ཕེབས་འདུག་ཐུགས་རྗེ་གནང་ཞུ་ཡ། ག་ཡིན་ན་དེ་འདྲས་ཀྱི་ལས་འགུལ་དེ་མང་རུ་སྤེལ་དགོས་འདུག་ད་འདི་ཡིན་དུས་ག་ལ་ད་ང་ཚོ་དྲི་བ་ཞིག་སླེབས་ཀྱི་འདུག་ལས་འགུལ་ག་འདྲས་ག་འདྲས་སྤེལ་དགོས་རེད། ད་འདི་ལབ་དུས་ག་ལ་ང་ཚོ་བཙན་བྱོལ་ནང་ཡོད་མཁན་ལ་འགན་གཉིས་ཆགས་ཀྱི་འདུག་ད་ང་རའི་བསམ་ཚུལ་ནང་ཡིན་ན། འགན་དང་པོ་དེ་ག་རེ་འདུག་ལབ་ན། ང་ཚོའི་གི་ད་ལས་འགུལ་ག་འདྲས་ག་འདྲས་སྤེལ་དགོས་མེད། ད་ལས་འགུལ་ལབ་དུས་ག་ལ་ཡ་མཚམས་མཚམས་ད་ལྟ་ས་ལ་བབས་ནས་བསྡད་དེ། ད་ད་རིང་འགྲོ་བྱས་ན་ལས་འགུལ་ནང་མི་མང་འཛོམས་ནས་སྐད་འབོད་རྒྱག་ཡ་དང་དེ་འདྲའི་ལས་འགུལ་སྤེལ་ཡ་དེ་དཔེ་གལ་ཆེན་པོ་འདུག་ཡིན་ནའི་འདི་དང་མཉམ་དུ་ལས་འགུལ་གཞན་པ་མང་པོ་ཅིག་འདུག་ད་དེང་སང་འགྲོ་བྱས་ན་སྤྱི་ཚོགས་དྲ་རྒྱ་ནང་གཟིགས་དང་རོ། རྒྱ་མི་གི་པེ་ཤག་སྤྲད་རྒྱུ་ཡིན་ནའི་རེད། རྒྱ་ནག་རང་གི་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་ག་རེ་ག་རེ་བྲིས་ཀྱི་འདུག་གོང་ས་མཆོག་མཚན་སྨད་ཞུ་མཁན་ག་ཚོད་འདུག་འདི་དང་མཉམ་དུ་ད་ལྟ་བོད་ནང་ལོགས་ཀྱི་འགྲེལ་བརྗོད་ལོག་པ་རྒྱག་མཁན་ག་ཚོད་མང་པོ་འདུག་ད་འདི་འདྲ་ལ་ལན་འདེབས་སུས་རྒྱག་གི་རེད། ད་འདི་ང་ཚོ་བོད་པའི་གི་སྤྱི་ཚོགས་དྲ་རྒྱ་ནང་ལོགས་ལན་འདེབས་ཅིག་མ་རྒྱག་ན། འགྲེལ་བརྗོད་ལོག་པ་དེ་འགྲོ་དུས་སྐབས་ལ་རྒྱལ་སྤྱིའི་སྡིངས་ཆ་ནང་ལོགས་ལ་བོད་ནང་ལོགས་ཀྱི་གནས་སྟངས་ཡིན་ནའི་རེད། གཅིག་སྒྲིལ་ལབ་དེ་ག་རེད། གཅིག་སྒྲིལ་ལབ་དེ་གཙོ་བོ་དེ་ག་རེ་ལབ་ན་ང་བོད་པ་ཡིན་ལབ་དེ་རེད། གཞན་པ་གཞན་དེ་འདྲ་ཅིག་ཕར་ལ་ཅིག་བསམ་བློ་བཏང་ཡ་ན་མང་པོ་ཁྱད་མེད་ནས་སོ་སོ་བོད་པ་ཡིན་པ་དེ་ངོས་འཛིན་ཐུབ་པ་བྱས། བོད་པ་གཅིག་གིས་ད་ལྟ་དཔེར་ན་ད་རིང་འདྲ་བོ་བྱས་ན་མི་མང་པོ་ཞིག་ལ་ཚོར་བ་འདུག་བློ་དགའ་རང་བཙན་ལགས་འདྲ་བོ་བྱས་ན། ཁོ་རང་གིས་ག་རེ་ཡིན་མིན་སུས་དྲི་བ་བཏང་གི་འདུག་བཏང་གི་མི་འདུག་ཁོ་རང་བོད་པ་རེད་བ། བོད་ནང་ལོགས་ལ་2022ལ་ཚེ་དབང་ནོར་བུ་ལགས་ཀྱིས་ལྷ་ས་ལ་རང་ལུས་མེར་སྲེག་བཏང་བའི་སྐབས་ལ་སྤྱི་ཟླ་2པའི་ནང་ལོགས་རང་ལུས་མེར་སྲེག་བཏང་དུས་སྐབས་ལ་དྲི་བ་བཏང་མཁན་ཚང་མ་ག་རེ་ཁོ་བོད་པ་ཞིག་རེད་བ། ཚང་མ་ལ་ཚོར་བ་ཞིག་སླེབས་དུས་སྐབས་ལ་དེ་ཚོར་བ་དེ་ཉར་ཐུབ་ཡས་དེ་སེམས་པ་ནང་ལོགས་ག་ལ་ཚོར་བ་དེ་ཡང་བརླག་འགྲོ་གི་འདུག་བརླག་བཏང་རྒྱུ་མི་འདུག་བསམ་གི་འདུག་ག་ཞིག་ལ་གནད་དོན་འདི་འདྲ་ཞིག་བྱུང་དུས་སྐབས་ལ་ཚང་མ་ལ་ཚོར་བ་ཞིག་སླེབས་ཀྱི་ཡོད་རེད་བ། ཚོར་བ་དེ་ང་ཚོ་ཉར་ཡས་དེ་དཔེ་གལ་ཆེན་པོ་རེད་བསམ་གི་འདུག་དེ་གཅིག་ཞུས་ན་བསམ་སོང་། ཐུགས་རྗེ་ཆེ། བོད་རྒྱལ་ལོ། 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 ཐུགས་རྗེ་ཆེ། རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་བདག་ནི་སྐྱབས་སུ་མཆི། བདག་གིས་ཇི་སྲུང་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་པདྨེ་ཨོཾ་མ་ཎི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 ། བློ་བཟང་རྒྱ་མཚོ་སི་ཏཱ་ལགས་ཐུགས་རྗེ་ཆེ་གནང་། བཀའ་སློབ་གནང་ཕེབས་གནང་སོང་། དེ་དང་དེ་ནས་སྐུ་མགྲོན་རྣམ་པ་ཚང་མ་ལ་ཐུགས་རྗེ་ཆེ་གནང་བྱས། ཨ་ནི་སྐུ་ཞབས་ལགས་དང་རྒན་ལགས་མང་པོ་ཞིག་ཕེབས་སོང་། ཚང་མ་ལ་རྒན་ལགས་རྣམ་པ་ཚོ་ཚང་མ་ལ་ཐུགས་རྗེ་ཆེ་གནང་། དེ་དང་དེ་ནས་མེ་སོར་སློབ་ཕྲུག་རྣམ་པ་གནང་མཁན་ཚང་མ་ལ་ཐུགས་རྗེ་ཆེ་གནང་བྱས། དེ་ནས་ཨུ་ཊི་ནས་ད་ལྟ་དེ་ས་ར་བཙོང་མཁན་ཁོ་རང་ཚོ་དང་བླངས་ཀྱི་དེ་ལ་ཡང་མི་26ཙམ་ཕེབས་ཤག་རྣམ་པ་ཚོ་ལ་ཡང་ཐུགས་རྗེ་ཆེ་གནང་ཞུ་གི་ཡོད་ཨུ་ཊི་ནས། དེ་ནས་འདི་དང་དེ་ནས་མི་མང་རྣམ་པ་ལྷན་རྒྱས་ཚང་མ་ལ་ཡང་ད་དཀའ་ལས་དུས་ཁག་སོང་ཐུགས་རྗེ་ཆེ་གནང་ཞེས་ཞུ་གི་ཡོད། དེ་དང་དེ་ནས་སྦེལ་ཀོབ་པའི་དབུ་མའི་ལམ་གྱི་གཞོན་ནུ་ཚོགས་པའི་ཚོགས་གཙོ་དང་ཨ་ནི་བུད་མེད་ལྷན་རྒྱས་ཚོགས་པའི་ཚོགས་གཙོ་གཉིས་ལ་ཐུགས་རྗེ་ཆེ་གནང་། ཐུགས་རྗེ་ཆེ་གནང་། ད་དེ་ང་ཚོ་གི་འདི་དེ་རིང་གི་འདི་ལས་དོན་འདི་ད་གྲུབ་སོང་། མཐའ་མ་དེ་ཡིན། ཐུགས་རྗེ་ཆེ། བཀའ་དྲིན་ཆེ། ཡ་འདུག་བྱས་ཨ་ནི་ཚར་སོང་། དཔེ་ཡག་པོ་བྱུང་དེ་རིང་ལས་འགུལ། འདུག་བྱས་ཨ་ནི་ཚང་མ་ཕེབས་ཤག